ཨ་རི་གི་ཆ་མཚོན་པ་ཡིན་ན་ཚེས་པ་2་ཆགས་ཀྱི་འདུག་ང་ཚོ་ནེ་དར་ལན་དང་ཡོ་རོབ་དང་དེ་ཚོ་ཆ་མཚོན་པ་ཡིན་ན་ཚེས་པ་3་ཆགས་ཀྱི་འདུག་འོ་དེ་ཅིག་ནི་གང་ལྟར་ཀྱང་ཨ་ནི་ང་ཚོ་བོད་མི་རིགས་འདི་རྩ་དོན་འཐབ་རྩོད་ཆེད་དུ་ཨ་ནི་གང་ལྟར་ཀྱང་དུས་ཚོད་ཡུན་རིང་པོ་ཅིག་ལ་ཡ་ཨ་ནི་ལས་འགུལ་མི་སྣ་ངེས་ཅན་ལས་འགུལ་རབ་དང་རིམ་པ་སྤེལ་མྱོང་མཁན། ཨ་ནི་རྒྱལ་གཅེས་དཔའ་བོ་རང་བཙན་སློབ་པ་ལ་ཨ་ནི་སོ་སོ་གི་བོད་མི་རིགས་དང་རྩ་དོན་ཆེད་དུ་སྐུ་ལུས་མཆོད་མེ་ལ་ཕུལ་ཡ་གི་ཕུལ་ནས་ཨ་ནི་བོད་ལ་ཡ་ཨ་ནི་རྒྱ་ནག་དགྲ་བོ་རྒྱ་ནག་དམར་གཞུང་གི་གདུག་རྩུབ་གཉའ་གནོན་ག་ཚད་ཡོད་མེད་དང་། ཨ་ནི་སྤྱིར་བཏང་དུ་ང་ཚོ་བཙན་བྱོལ་སྤྱི་ཚོགས་སུ་ཡོད་པའི་ང་ཚོ་བོད་རིགས་སྤུན་ཟླ་རྣམ་པ་རྡོག་རྩ་གཅིག་སྒྲིལ་ག་འདྲས་བྱེད་དགོས་ཡོད་མེད་ཡང་ད་གི་རྣམ་པ་ཚོ་ཚོ་གཟིགས་ཡོད་ཤག་རེད། དེ་འདྲ་ཡིན་པ་སོང་ཙང་ད་དེ་རིང་སྤྱིར་བཏང་དུ་ང་ཚོ་ས་གནས་ནེ་དར་ལན་ལ་ཡ་རེས་གཟའ་ཉི་མ་འདི་ལ་ཡ་ད་ནི་མཆོད་འབུལ་སྨོན་ལམ་དུ་བོད་རིགས་སྤུན་ཟླ་མི་མང་གི་མཆོད་འབུལ་སྨོན་ལམ་དུ་འཚོགས་ཀྱི་ཡོད་རེད། མཆོད་འབུལ་སྨོན་ལམ་དུ་འཚོགས་དགོས་ཡ་ཧ་ལས་པ་གལ་ཆེན་པོ་རེད། ང་ཚོ་ཟེར་སྲོལ་ལ་ཡ་ཨ་ནི་བོད་བོད་ཟེར་ཡ་དེ་ལ་ཡ་ཨ་ནི་ལ་ཕྲེང་བ་ཅན་ཁ་མ་ཎི་ཅན་ལ་ཡོད་པ་དེ་འདྲ་ཡིན་པ་སོང་ཙང་ང་ཚོ་དེ་བོད་ཀྱི་རིག་གཞུང་གི་ཆ་ཤས་ཤིག་ཡིན་པ་སོང་ཙང་དེ་རིང་ང་ཚོ་མཆོད་འབུལ་སྨོན་ལམ་ཚོགས་ཡ་དེ་ཉིན་མོ་འདི་ལ་ཡ་ཨ་ནི་མི་མང་ག་ལ་གང་འཚམ་མང་པོ་ཅིག་ཕེབས་རེད་ཤག་དེ་འདྲ་ཡིན་པ་སོང་ཙང་ད་ལྟ་ང་ཚོ་ངས་ནེ་དར་ལན་ལ་བོད་རིགས་ཚོགས་པ་གི་ཚོགས་གཙོ་གི་སེམས་ཚོར་གི་དེ་མ་ཞུས་པའི་སྔོན་ལ་ཡ་ཨ་ནི་ང་ཚོ་སྐུ་ཚེ་ཧྲིལ་པོ་མི་ཚེ་གང་འཚམ་ཡ་ཨ་ནི་བོད་རྩ་དོན་འཐབ་རྩོད་ཆེད་དུ་དཀའ་ལས་བསྐྱོན་འདུག་གི་ཨ་ནི་ང་ཚོ་ས་གནས་ལ་བཞུགས་པའི་ཨ་ཅག་ཚེ་རིང་བྱམས་པ་ལགས་ཁོང་གི་སྐར་མ་5་ཀྱི་རིང་ཡ་རྣམ་པ་ཚོ་ལ་བཀའ་མོལ་གནང་གི་རེད། ཨ་ནི་དེ་གི་རྗེས་ལ་ཡ་ང་ཚོ་ད་ཁོ་རང་ཡང་མི་ཚེ་གང་འཚམ་ཡ་བོད་རྩ་དོན་འཐབ་རྩོད་ཆེད་དུ་སྐུ་ལས་བསྐྱོན་འདུག་གི་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་འགན་འཛིན་དབང་པོ་ལགས་ཀྱིས་སྐར་མ་5་ཅིག་གནང་གི་རེད། དེ་རྗེས་ལ་ཡ་ཨ་ནི་ང་ཚོ་བོད་རིགས་མི་མང་གི་བཀའ་ལ་བདམས་མཁན་ཚོ་ཚོགས་གཙོ་གི་ངོས་ནས་ཨ་ནི་ཅིག་བཀའ་ལ་གཏམ་བཤད་མདོར་བསྡུས་ཤིག་ཞུ་ཡ་ཡིན་ལ་ཡིན། ཨ་ཅག་ལགས་དེ་ཕེབས་རོགས། འགན་ལེན་བྱེད། ཨ་ནི་དེ་སྐབས་གང་ཞིག་ན་ང་ཚོ་མིག་མདུན་ལ་ཡ་དེ་འདྲའི་གཟིགས་ཡ་དང་། ད་ལྟ་དམ་པ་ཁོ་རང་གི་ཞལ་ཆེམས་འདི་གས་དེ་ཐུགས་སྣང་གནང་པ་ཡིན་ན། འདི་ལས་ལྷག་པ་ཅིག་ང་ཚོས་སུ་ག་རེ་ཞུ་དགོས་ཞུ་ཙམ་མི་འདུག་ཡིན་ན་ཡང་། ཁོ་རང་བློ་དགའ་རང་བཙན་དམ་པ་ཁོ་རང་གི་ངོས་ནས་བོད་སྤྱི་པའི་དོན་དག་ལ་ཡང་ཅིག་སེམས་ཤུགས་དང་ལྷག་བསམ་སྙིང་སྟོབས། དེ་འདྲས་ཀྱི་ཐོག་ནས་འདི་གནང་བ་དེ་ང་རང་ཚོ་སྒང་ག་ལོག་གི་བོད་མི་སྤྱི་ཡོངས་ཀྱི་གདུང་སེམས་མཉམ་པོ་གནང་གི་ཡོད་རེད་དེ། ད་ང་རའི་བསམ་ཚུལ་བྱས་པ་ན་གལ་ཆེ་ཤོས་འདི་ད་ཁོ་རང་གི་ད་ལྟ་དེ་ཞལ་ཆེམས་འདི་ལ་ཡ་རྦད་དེ་བསྡུས་བསྡུས་རྡོག་རྡོག་ང་རང་ཚོ་བོད་མི་ཚོ་ཡ་དངོས་གནས་བསླབ་བྱ་ཟེར་ནའི་རེད། སོ་སོའི་གི་ཕ་གིའི་ནམ་རྒྱུན་ནས་ད་ཁ་འདོན་ཟེར་ནའི་རེད། ད་གང་ལྟར་མ་ཎི་བགྲང་པ་ནང་བཞིན་ནི་བགྲང་དགོས་ཀྱི་འདི་ལས་ལྷག་པ་ང་རྩ་བ་རང་ནས་ཁྱེད་ཀྱི་དམིགས་བསལ་ཞུ་ཡས་མེད། ང་རང་ཚོའི་བོད་རང་བཙན་ཤོར་ནས་ད་ལོ་1950་ཐམ་པ་ནས་འགོ་བཙུགས་ནས་ད་ལྟ་ན་2026་ལ་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོ་ཅིག་བོད་མི་བོད་ཀྱི་ཨ་ནི་ལོ་རྒྱུས་རང་དབང་གཙང་མ་དེ་ཚུར་ལེན་ཡས་ལ་ཡ་བོད་བརྒྱ་ཆ་100་ཐམ་པ་ཐོབ་ཐང་དང་རང་དབང་མཐུན་རྐྱེན་ད་ང་ཚོ་བོད་མི་ས་ཡ་6་དེ་ཅིག་བཀྲབས་པ་ཡིན་ན་ང་རང་ཚོ་སྐྱབས་བཅོལ་ནང་ལ་སླེབས་པ་དེ་གི་དེ་ཆགས་བསྡད་ཀྱི་རེད་བ། དེ་ཡིན་དུས་ད་50་ཐམ་པ་ནས་བྱས་རྗེས་ང་རང་ཚོ་དངོས་གནས་ངས་དེ་ལོ་རྒྱུས་ཕྱི་བལྟས་ཅིག་བྱས་པ་ཡིན་ན་གལ་པོ་ཅིག་ཞུ་དགོས་ཡ་མི་འདུག་ང་རང་ཚོ་གང་ག་མཁྱེན་གྱི་ཡོད་རེད། རེད་དེ། ང་རང་ཚོ་ད་ལྟའི་གི་དེ་རིང་གི་དེ་གནད་དོན་ཐབས་སྐྱོ་ད་དེ་འདྲའི་ཅིག་ཆགས་དགོས་ཅིག་ང་རང་ཚོ་སྒང་ཏོག་ལོག་ལ་ཡ་ལས་འགན་གཙང་མ་ཅིག་ལས་འགན་གསལ་པོ་ཞེ་པོ་ཅིག་ཆགས་རེད། ད་ལྟའི་བློ་དགའ་ རང་བཙན་དམ་པ་ཁོ་རང་གིས་དེ་རང་ལུས་མེ་ལུས་བཏང་བྱས་མཆོད་པ་ཕུལ་ནས་རེད། ཁོ་རང་གི་ཐུགས་སེམས་གཙོ་བོ་བཞེས་སྟངས་འདི་ཨ་ནི་ད་ང་རང་ཚོའི་བོད་པའི་གི་ནང་པ་སངས་རྒྱས་པ་ང་རང་ཚོ་གང་ག་ལ་ད་ཆོས་ལ་ཡང་ཡིད་ཆེས་ཉུང་ཅིག་ཡིན་དུས་ཨ་ནི་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱེད། ད་སྐྱབས་མགོན་རིན་པོ་ཆེ་གི་བཀའ་སྒྲུབ་པའི་ཅིག་འདི་གཙོ་བོ་གི་ཁོ་རང་ཟིན་བྱས་ད་ག་རང་ཞལ་ཆེམས་ནང་ལ་ཡང་བཞག་གནང་འདུག་བ། ང་ཚོའི་དེ་རྒྱལ་རབས་ནང་ལ་ཡ་ཨ་ནི་རང་ལུས་མེར་སྲེག་བཏང་དགོས་ད། དམ་པ་བློ་དགའ་རག་པ་ལགས་རང་བཙན་ཁོ་རང་གཅིག་པུ་ད་ཅི་ད་ཕྱི་ལོགས་ལ་ཡ་དེ་ནུབ་ཕྱོགས་ལ་ཡ་ཐེངས་མ་དང་པོ་དེ་མ་གཏོགས་ད་ང་ཚོ་གང་གས་མཁྱེན་གསལ་རེད། 2009་ནས་ད་བར་ནས་རྩིས་བྱས། དགེ་འདུན་གཞོན་གཞོན། ད་བར་ནས་རྩིས་བྱས། 2019་བར་དུ་བོད་མི་150་ལྷག་ཅིག་བོད་ནང་ལ་ཡ་རང་ལུས་མེར་སྲེག་བཏང་། ང་རང་ཚོ་གང་གས་མཁྱེན་གྱི་རེད་པ། དེ་ནས་བྱས་རྗེས་ད་ལོ་7་རིང་ལ་ཡང་ང་རང་ཚོའི་ངོས་ནས་ཆེད་ལས་ཅིག་བྱས་པ་ཡིན་ན། ད་ང་རང་ཚོའི་ངོས་ནས་ག་རེ་གནང་འདུག་ག་རེ་ཐུབ་པ་འདུག་དེ་དངོས་གནས་ད་ལན་ཁོ་རང་གིས་འདི་རང་ལུས་མེར་སྲེག་བཏང་སྟེ་བོད་སྤྱི་པའི་དོན་དག་ལ་ཡ་དེ་ལ་ཡ་ང་རའི་གི་ངོས་ནས་འདུག་ཅིག་བཏང་ཡོང་དུས། ཅིག་ང་ཚོ་ཡང་ཁོ་རང་གི་ཕ་གིའི་བཀའ་ཤག་དང་མ་སོང་ན་དེ་གཅིག་དེ་གཙོ་བོ་དེ་ང་རང་ཚོ་སྐྱབས་བཅོལ་བོད་མི་ཚོ་ལ་ཡ་འབོད་སྐུལ་ཞུས་ནས་རེད། བསླབ་བྱ་ཞུས་ནས་རེད། ད་ག་འདྲ་བཤད་བཤད་ཞུས་ནས་རེད། ང་རང་ཚོ་གང་ག་ད་དེ་ཀློག་མཁྱེན་གྱི་ཡོད་རེད། གསན་མཁན་དང་ཆ་ཚང་ཡིན་དུས་ང་རང་ཚོ་བོད་མི་ཚོ་ལ་ཡ། ད་ད་ནང་ང་རང་ཚོ་གི་ད་བཀྲམ་ན་དངོས་གནས་བཀྲམ་ཡས་ཀྱི་དུས་ཚོད་དེ་རེད་ཤག་ད་ད་ལྟ་ནས་ཕྱི་རྟེན་གྱི་ང་རང་ཚོ་མུ་མཐུད་མ་འདུག་སེ་ཕྱིན་པ་ཡིན་ན། ང་རའི་སྒེར་གྱི་བསམ་བློ་བཏང་པ་ཡིན་ནས་ང་ཚོ་སྐྱབས་བཅོལ་དེ་ནི་བཙན་བྱོལ་ག་པར་ཅིག་བཞུགས་ཡོད་ན་ང་ཚོ་ལ་ལས་འགན་ཆེན་པོ་ཞེ་པོ་ཅིག་ང་ཚོ་ནམ་རྒྱུན་ད་ཅིག་སོ་སོའི་ཉིན་རེ་ཉིན་རེ་ཕྱག་ལས་དང་དེ་བ་ཅིག་གང་གང་ཅི་དེ་ནས་ཐུགས་སེམས་བཞེས་དུས་མ་ལ་བཞེས་དགོས་ཡས། ང་ཚོ་དང་ང་རང་གི་དངོས་གནས་ཁྱིམ་མཚེས་དཔེར་ན་སྐྱབས་བཅོལ་ལུང་པ་ག་ས་ག་ནས་ཡོང་ཡོད་རེད། ང་ཚོ་ནང་བཞིན་ཐབས་སྐྱོ་བོ་དེ་འདྲའི་ཙམ་ལ་ཡོད་མ་རེད་པ། དེ་ཡིན་དུས་དཔེར་དངོས་གནས་ང་རང་ཚོ་མི་རེ་ངོ་རེ་ནས་ག་རེ་བྱེད་ཐུབ་ཀྱི་འདུག་ད་ཞེ་དྲག་ཞེ་དྲག་དཔེར་ན་ཆ་བཞག་ན་ང་རང་ཚོ་གཅིག་ཏུ་བ་ལས་འགུལ་རྩོམ་དུས་ང་མི་གཅིག་ཕ་གིའི་ཌམ་སི་ཀོ་ལ་ཡ་ད་ཆ་ཕུལ་ནས་ག་རེ་ཕན་གྱི་རེད་ཟེར་དེ་བསམ་བཏང་དགོས་རེད་པ། དེ་བཏང་ཡས་དུས་ཚོད་ཁོ་རྩ་བ་རང་ནས་ཡོད་མ་རེད། ང་ཚོ་དངོས་གནས་དེ་སི་རི་ཡ་ནས་གྷ་ཟ་ནས་སྐྱབས་བཅོལ་ཡོང་མཁན། ཡུ་ཀེ་རེན་ནས་སྐྱབས་བཅོལ་ཡོང་མཁན། ད་སྐྱབས་བཅོལ་ག་ས་ནས་ཡོང་གི་ཡོད་རེད། ཁོང་ཚོ་ལུང་པ་ཡོད་ཀྱོག་གི་སྐྱབས་བཅོལ་དང་ང་ཚོ་ལུང་པ་མེད་ཀྱོག་གི་སྐྱབས་བཅོལ་ཞིག་གི་ཁྱད་པར་ཞེ་པོ་ཅིག་ཡོད་རེད། འདི་ང་རང་ཚོ་དངོས་གནས་ང་ལོ་75་སླེབས་སོང་། ངས་ཁྱེད་རང་ཚོ་ལ་ཡ་སེམས་གཏིང་ནས་འབོད་སྐུལ་དང་བསླབ་བྱ་ཡིན། ང་རྒན་པོ་འདི་དཔེར་ན་ང་རང་ཆ་བཞག་ནས་ཡུལ་སྐད་ཤེས་ཀྱི་མེད། དེ་1982་ལ་ཨོ་ལན་སླེབས་ནས་བྱས་བྱས་བསམ་ཚུལ་ལ་ཡ་ཡི་གེ་སྐྱབས་མགོན་རིན་པོ་ཆེ་དང་དེ་རིང་ཨེ་ནི་བྱིས་པ་སྐྱེས་པའི་གི་བོད་པ་ཡིན་པའི་གཞུག་ལ་གང་ག་ལོག་ལ་ལས་འགན་གཅིག་པ། ལས་འགན་གཅིག་པ་ཡིན་པ་འདི་ཨ་ནི་སོ་སོ་ད་ང་རང་རང་གིས་ག་རེ་བྱེད་འདུག་སུ་གཅིག་ལ་ཡུལ་ཤེས་ཡོད། སྐྱབས་མགོན་རིན་པོ་ཆེ་ཡུལ་ཤེས་ཡོད། བོད་མི་ང་རང་སུ་གཅིག་ལ་ང་རང་རང་གིས་འདི་སྐད་ཆ་ཅིག་གང་བྱེད་འདུག་པ་དེ་ཞུ་གི་ཡོད། ད་འདི་ལ་ཡ་ཅིག་ངས་གཙོ་བོ་དེ་ང་དེ་ཧོ་ལན་ལ་ཡ་ཨ་ནི་རང་དབང་དང་ཐབས་ཇུས་མཐུན་རྐྱེན་བཟོ་ཅིག་བྱས་པ་ཡིན་ན། དེ་འདྲ་ཅིག་སླེབས་ཙང་འདི་ངས་བེད་སྤྱོད་བཏང་ཐུབ་པའི་གི་ཐབས་ཤེས་ཅིག་དང་། ང་རང་སྐྱབས་བཅོལ་ལ་མར་འབྱོར་ནས་ལོ་5འི་རིང་ནས་སྐྱབས་བཅོལ་པཱ་ལགས་མ་མཉམ་པོ་ཆོས་ཐོག་ཡོང་བྱས་བུ་གསོ་ཁང་ནས་བྱས་བྱས་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་གྱིས་སོ་སོ་རྐང་པའི་སྒང་ལ་ལངས་ཡས་དང་སློབ་སྦྱོང་བྱས་དགོས་རག་པ། ད་འདི་ལ་ངས་ཀྱི་གཙོ་བོ་འདི་སྐྱབས་མགོན་རིན་པོ་ཆེ་ག་རེ་གསུང་གི་འདུག་ད་ད་ལྟ་དེ་དམ་པ་ཁོང་རང་གསུངས་པ་ནང་བཞིན་རེད། འོ་ད་སྐྱབས་མགོན་རིན་པོ་ཆེ་གིས་དངོས་གནས་གསུང་གི་འདི་ལ་ཕལ་གྱི་གསུང་ཡ་ཡོད་མ་རེད་པ། འདི་འདྲ་ཡིན་དུས་ད་ནི་ཁོང་འདི་གི་ངས་དེ་ཞུ་བ་ནང་བཞིན་རེད། ཕ་གིའི་ད་ལྟ་མ་སོང་ན་ཨ་མ་འདི་ང་ཚོ་བོད་མི་ལ་རེད་ཤག་ད་ང་རའི་བསམ་ཚུལ་བྱས་པ་ཡིན་ན་ང་ཚོ་དངོས་གནས་བྱེད་ན་ནི་ད་བྱེད་ཀྱི་དུས་ཚོད་སླེབས་ཤག་གཉིས་པ་འདི། འཛམ་གླིང་རྒྱལ་སྤྱིའི་མི་མང་གཞུང་མཉམ་འབྲེལ་རྒྱལ་ཚོགས་ད་གང་ལྟར་འཛམ་གླིང་ནང་ལོགས་ལ་ཡང་ང་ཚོའི་གནས་སྟངས་ལ་ཡང་རོགས་པ་བྱེད་ཀྱི་གོ་སྐབས་སླེབས་ཤག་ང་ཚོ་ལ་ག་རེ་བྱས་ནས་ད་བདག་པོ་རྒྱག་གི་ཡོད་མ་རེད། དཔེར་ན་བྱས་ན་ཁོ་རང་དངོས་གནས་ད་ལྟ་དེ་སྐུ་ ཚེ་བཏང་ཡ་ནི་ནིའུ་ཡོག་ལ་བཞུགས་ཀྱི་ཡོད་ཙང་ཨ་ནི་འཛམ་གླིང་རྒྱལ་སྤྱིའི་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མ་དེ་ཕ་གིར་ཡོད་ཙང་དེའི་མདུན་ལ་ཡ་ཕ་གིར་བསམ་གཅིག་བཏང་དུས་ད་ཕ་གིར་ད་ཕ་གིར་ནིའུ་ཡོག་བཞུགས་ཀྱི་ཡོད་ཙང་ཅིག་ཁ་ཐུག་རུ་ཅིག་ཐོན་པ་ཡིན་འདུག་རེད། དེ་ཡིན་ནའི་ངས་དེ་བསམ་བློ་བཏང་དུས་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་མ་གཞི་ང་རང་ཚོ་གང་ག་ལ་ཏན་ཏན་མཁྱེན་གྱི་ཡོད་རེད། 59 60ཐམ་པ་ 65 1992 བོད་དོན་ཐོག་ལ་ཡང་གྲོས་ཆོད་ཡག་ཐག་ཆོད་གསལ་ཐག་ཆོད་བཞག་ཡོད་རེད། ད་བློ་དགའ་དམ་པ་ལགས་ཀྱིས་མཉམ་འབྲེལ་རྒྱལ་ཚོགས་ལ་ད་ང་ཚོ་བདག་པོ་རྒྱག་གི་ཡོད་ཟེར་གྲོས་ཆོད་བཞག་པའི་གཞུག་གུ་ལ་ཡང་བདག་པོ་རྒྱག་ཡོད་ཟེར་དེ་བརྡ་བཏང་དགོས་རེད་བ། བརྡ་བཏང་གི་ཡོད་རེད། རེད་དེ། འདི་ལ་ཡང་ཉན་འཇོག་བྱས་ནས་མ་བྱས་ནས་དཔེར་ན་དེ་ཁོང་གི་ངོས་ནས་ཕ་གི་མཉམ་འབྲེལ་རྒྱལ་ཚོགས་དེའི་མདུན་ལ་ཡང་དེ་གནང་བ་དེ་དེ་གསུམ་ལ་ཧང་རེད་བསམ། ཏན་ཏན་ཁོང་ཚོས་ང་ཚོ་བདག་པོ་རྒྱག་ཡོད་ཅེས་ཆགས་བསྡད་ཀྱི་ཡོད་རེད། ཨ་ནི་གསུམ་པ་དེ་ང་རས་དེ་ཙམ་ཞིག་ཨ་ནི་རྒྱ་དམར་པོ་ལ་ཡང་རྒྱ་དམར་པོ་ལ་ཡང་ཁྱེད་རང་ཚོ་གིས་50ཐམ་པ་ནས་བྱས་བྱས་ང་ཚོའི་བོད་མི་དམར་བསད་བཏང་བ། ང་ཚོའི་ཆོས་དང་རིག་གཞུང་རྩ་མེད་བཏང་བ། ག་རེ་བྱས་ནས་མ་བྱས་ནས། ང་ཚོ་བོད་མི་ས་ཡ་དྲུག་གི་སེམས་ཤུགས་ལྷག་བསམ་སྙིང་སྟོབས་རྩ་བ་རང་ནས་རྩ་མེད་བཏང་ཐུབ་མ་རེད། ད་སྤྲད་དགོས་རེད་པ། རྒྱ་མི་ལ་ཡང་། དེ་ཡིན་དུས་ད་ང་རའི་སྒེར་གྱི་དཔེར་ན་ཉམས་མྱོང་ཅིག་ཞུས་པ་ཡིན་ན། དཔེར་ན་ང་རང་ཚོ་ཆ་བཞག་ན་ད་ཞེ་དྲག་ང་ཚོའི་མི་དེ་ལག་པ་ཁ་ཤས་ཤིག་ཡོད། ལག་པ་དེ་གང་དུ་མི་ཞུ་བ་མ་རེད། ཞེ་དྲག་ཞེ་དྲག་གས་ཐུབ་རོགས་ཟེར་ཏན་ཏན་གནང་ཐུབ་ཡས་ཡོད་རེད། དཔེར་ན་ད་ལན་ང་རང་ཚོའི་ད་དམ་པ་བློ་དགའ་ཁོང་གིས་གནང་ཡས་ཀྱི་རྒྱུ་མཚན་གཙོ་བོ་རྡོག་རྡོག་སྤྱིར་བཏང་ང་ཚོ་59ནས་50ཐམ་པ་ནས་བྱས་བྱས་ང་ཚོའི་རྒྱ་མི་བོད་ནང་གནས་སྟངས་ཀྱི་སྐོར་ལས་གཅིག་རེད་དེ། ནས་ད་ལན་ཁོ་རང་འདིར་གནང་དགོས་རྡོག་རྡོག་འདི་ཨ་ནི་རྒྱ་མི་གཞུང་དམར་ཤོག་གིས་མི་རིགས་མཐུན་སྒྲིལ་དང་རྒྱ་སྐྱེད་ཀྱི་ཁྲིམས་འཆར་རེད་ད། འདི་ད་ད་རེས་དང་པོ་ལ་ང་རང་ཚོ་གང་ག་ལ་ད་དེ་ཕན་ངེས་ཚུལ་གྱི་ཨ་ནི་ང་ཚོ་ཕ་གིའི་ཊའིམ་སི་ཀོ་ཝེར་ལ་ཡང་ང་ཚོ་ལག་པ་གང་ང་ཚོ་མི་ཁ་ཤས་ཅིག་ལངས་པ་ཡིན། འཛམ་གླིང་རྒྱལ་སྤྱིའི་ནང་ལོགས་ལ་ཡང་གང་ག་ལ་འདི་ཐོག་ལ་ཅིག་འདི་ཞེ་དྲག་ཡག་པོ་གནང་། འདི་ཁྲིམས་འཆར་འདི་གི་ད་རྒྱ་མི་གི་ད་ང་ཚོ་མ་གཞི་ང་རང་དེ་ངས་འདི་ཞུ་དགོས་ཟེར་མཁན་མི་འདུག་གང་མཁྱེན་གྱི་རེད་པ། ག་རེ་ཟེར། ད་རྩ་མེད་ད་ལྟ་བར་དུ་རྩ་མེད་བཏང་བྱས་རྒྱ་མི་གིས་ག་ཚོད་ད་གང་ལྟར་ང་ཚོ་ལྷག་མ་ཞིག་ཡོད་མ་རེད། ད་ལྷག་མ་འདི་ཁྲིམས་འཆར་བཟོས་བྱས། ད་རྒྱ་མི་གི་ངོས་ནས་པའི་ཧམ་པ་རང་ཆེ་དྲགས་ཆོད་ནས། ད་ལྟ་བར་དུ་ང་ཚོ་དམར་བསད་བཏང་བ་དང་ལྟོ་ཆས་བཏང་བ་ང་ཚོའི་གི་ཆོས་དང་རིག་གཞུང་རྩ་མེད་བཏང་བ་འདི་འཛམ་བུ་གླིང་འདི་ལ་སྐད་བྱེད་ཀྱི་མི་འདུག་ད་བོད་པ་ཚོ་ལ་སྐད་བཤད་ཟེར་གྱི་མི་འདུག་ད་དེ་ཁྲིམས་བཟོས་པ་ཡིན་ན། ད་ང་རང་ཚོ་ལ་ད་ཅིག་ད་ག་སླེབས་ཡོད་རེད་དེ། འཛམ་གླིང་སྤྱི་ཚོགས་ལ་ཡ། དཔེར་ན་དེ་ཆབ་སྲིད་ཀྱི་ཚོ་གཞུང་མཉམ་འབྲེལ་རྒྱལ་ཚོགས་གང་ག་ལོ་ལ་ད་རྒྱ་མིས་གང་ལྟར་འདི་བརྡ་སྤྲད་ཡོད་རེད་བ། ད་ཁྲིམས་བཟོ་གི་ཡོད་ད་སུ་གཅིག་ཐད་ཀར་བྱས་མི་འདུག་བོད་ཀྱི་ཆོས་དང་རིག་གཞུང་འདི་ད་ད་ལྟ་དེ་ཨུ་གུར་དང་སོ་སོག་པོ་ཚོ་གང་ག་དང་གཅིག་པ་གཅིག་རྐྱང་རེད། དེ་འདྲའི་གི་ཨ་ནི་ཧམ་པ་དང་ལོག་བཤད་ཆེ་ཆུང་གི་རྒྱ་མི་གི་ཨ་ནི་མཉམ་འབྲེལ་རྒྱལ་ཚོགས་རྒྱལ་སྤྱིའི་གི་དེ་མི་མང་ལ་ཡང་ཁོང་ཚོ་གི་དུས་སུ་ལ་ད་ང་རང་སེམས་ཤུགས་བཏང་ན་འདི་བཤད་ཀྱི་ཡོད། ད་ཁྲིམས་བཟོས་ན་ལུང་པ་ག་པར་ཡིན་ནའི་ཁོ་ཁྲིམས་གཅོད་ཡོད་མ་གཏོགས་ཀྱི་མེད་དུས། དེ་འདྲའི་གི་ཧམ་པ་གི་ད་ང་ཚོ་སླེབས་པའི་གནས་སྟངས་ཤིག་ཆགས་ཡོང་དུས་དེ་ཡིན་དུས་ད་གནང་འདུག་ཁོ་རང་ད་མི་འུ་ཐུག་ནས། དེ་ཡིན་དུས་ང་རང་ཚོའི་ངོས་ནས་ད་ཅིག་ག་ཚོད་རེད། དེའི་གི་རྐྱེན་བྱས་པའི་རྐྱེན་དངོས་གནས་རྐྱེན་ངན་གྲོགས་ཤར་ང་རང་ཚོ་བོད་པའི་ལུགས་སྲོལ་ཚུལ་ཡོད་རེད། དེ་བྱས་བྱས་ང་རང་ཚོའི་ངོས་ནས་ད་གཞན་ཞིག་ལ་བྱས་ཟེར་མཁན་མི་འདུག་དེ་ཞེ་དྲག་ག་བྱས་ཏན་ཏན་ཡོད་རེད། དེ་ཡིན་དུས་དཔེར་ན་ང་ཚོའི་ཨོ་གླིང་ཆ་བཞག་ནས་ང་རང་ཚོ་སྔོན་མ་ང་ཚོ་དུ་བ་གླེང་དུས་དུ་བ་ང་ཅིག་ཉམས་མྱོང་དེ་འདྲའི་ཡོད་མཁན་བོད་པ་ཡོད་མ་རེད། དུ་བ་ང་ཚོ་ག་རེ་ཅིག་ད་ལྟ་བར་ཅིག་བྱས་བསྡད་ཡོད་རེད། དེ་ཡོད་མ་རེད། ད་ད་ནང་ང་རང་ཚོ་དེ་ལ་ཡང་ཉམས་མྱོང་ཡོད་མཁན་ཚོགས་པ་ཡོད་རེད། སྒྲིག་འཛུགས་ཡོད་རེད། ICT support group བོད་དོན་དེ་བོད་རིགས་ཚོགས་པ། སློབ་ཕྲུག་གི་རང་དབང་བོད་རིགས་སློབ་མ་ཚོགས་པ། ད་ལྟ་ཡོད་རེད། ཡོད་རེད་བ། མཐུན་རྐྱེན་ཡོད་རེད། ཧོ་ལན་ཆ་བཞག་ནས་ཌཆ་གཞུང་གིས་དཔེར་ན་ད་ལྟའི་ཁྲིམས་འཆར་འདིའི་ཐོག་ལ་ཡ་ICT support group SFT བོད་རིགས་ཚོགས་པ་ང་ཚོ་གྲོས་ཚོགས་འཐུས་མི་ལ་ང་ཚོས་སྙན་ཞུ་ཕུལ་བ་ཡིན། དེ་གའི་ལྕགས་བྱས་ཙང་ལ། ཏ་རིག་དང་པོ་ལ་ཡ་ང་ཚོ་མང་ཉུང་ལ་མ་ལྟོས་པའི་དམ་ཤོག་ལ་འཛམ་གླིང་རྒྱལ་སྤྱིའི་སྟེ་གདུང་སེམས་མཉམ་སྐྱེད་བྱས་རྗེས་ང་ཚོ་བོད་སྐད་རྒྱག་ག་ཕྱིན་ནས། ད་དེ་ཉིན་མོ་འདི་ང་ཚོའི་བོད་པ་རྩིས་བཞིན་བོད་པ་ལྔ་དྲུག་ཅིག་འདུག་ང་རང་ཚོའི་ཧོ་ལན་ལ་ཡོད་པ་གང་ག་ཡོད་པ་ཡིན་ན་མི་ཕར་ཕྱོགས་དེ་གི་བསམ་ཚུལ་ལ་བལྟས་པ་ནི་ཧེ། བོད་པ་དེ་ཚོའི་དཀའ་ངལ་ཅིག་འདུག་དཀའ་ངལ་འདི་ལ་ས་ཡ་ཅིག་རེད་ཤག་དེ་ཡིན་དུས་བོད་པ་ཚོ་གི་འདི་ཐོག་ལ་བློས་རྩ་བ་ནས་བཏང་མི་འདུག་བསམ་པའི་གི་ལྟ་ཕྱོགས་ཁྱད་པར་ཞེ་པོ་ཅིག་ཡོད་རེད་པ། དེ་ཚོ་དངོས་གནས་ང་རང་ཚོ་གི་འདི་རྩ་བ་ནས་མ་བསམ་རོགས་གནང་། དམ་པ་ཁོ་རང་གིས་གསུང་གི་འདུག་ང་ཚོ་གང་ག་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། དཔེར་ན་རྒྱ་མིའི་ཆ་བཞག་ནས་ཏཱ་ལ་ཟེར་ཏེ་བོད་རང་སྐྱོང་ལྗོངས། དཔེར་ན་བོད་རང་སྐྱོང་ལྗོངས་འདི་ཨ་ནི་བོད་རང་སྐྱོང་ལྗོངས་ཅིག་བཏགས། ད་དེ་ཆུང་ཆུང་རེད་པ། ད་བོད་རྒྱ་ཚོ་ག་ཚོད་ཆེན་པོ་རེད། ཁམས་ཨ་མདོ་དེ་གི་དེ་རྒྱ་མི་གི་བསམ་བློ་བཏང་ཕྱོགས་ནང་ལ་ཡ་བོད་མེད་པ་བརྩི་གི་ཡོད་རེད་པ། དེ་བརྩི་དུས་ཁོང་གསུངས་པ་ནང་བཞིན་རེད། ང་ཚོ་རང་བཙན་མེད་པ་མ་རང་བཙན་ཤོར་འགྲོ་རེད། ད་ཚུར་ལེན་དགོས་ཡ་དེ་ང་རང་ཚོ་ལས་འགན་གྱི་དཀོན་མཆོག་གསུམ། ང་རང་ཚོ་དངོས་གནས་འགན་ཆེན་པོ་ཞེ་པོ་ཅིག་ང་རང་ཚོ་འདས་པའི་མི་རབས་ཁོ་རང་ཚོ་ཞེ་པོ་ཅིག་དཀའ་ལས་བསྐྱོན་པ། ང་བོད་མ་ཤོར་སྔོན་ནས་དེ་གས་ཅིག་ང་ཚོ་ཆོས་དད་པའི་ཅིག་འཛིན་སྐྱོང་བྱས་ཏེ་གནང་དགོས། བོད་ཤོར་མེད་རྗེས་ལ་ད་ཁོ་རང་ཚོ་གི་དེ་གས་ཅིག་སྐུ་ལས་བསྐྱོན་པ་དེ་གས་དེ་ང་རང་ཚོའི་མི་རབས། ད་ང་ཚོའི་མི་རབས་དེ་ནི་དེ་སྐྲ་དཀར་པོ་ཆགས་ནས་ད་ང་ལོ་75་ལ་ཚོ་ག་ལེ་ག་ལེ་ཆགས་འགྲོ་དགོས་པ། ང་རང་ཚོའི་དེ་སྤུ་གུ་ཡོད་རེད་པ། དེ་སྤུ་གུ་ཚོ་ལ་ཡང་ཁོ་ཚོའི་མི་རབས་གཉིས་གསུམ་རྗེས་ལ་ཡ་ཨ་ནི་འོ་དེ་ད་ཞེ་དྲག་ཞེ་དྲག་མི་འདུག་ང་ཚོ་བོད་པ་ད་རེད་ཤག་རྒྱ་མི་ནི་ད་ནང་ནང་ཅིག་བྱེད་སྟངས་ཁོ་རང་ང་རང་ཚོ་ཤེས་ཤེས་རེད་པ། དངོས་གནས་དཔེ་མ་སྲིད་ང་ཚོ་ཕ་མ་ཚོ་གི་རེད། ང་ཚོ་རྒན་གཞོན་མེད་པ། རྒན་གཞོན་མེད་པ། ཉི་མ་དེ་རིང་ནས་ཟིན་ནས་དམ་བཅའ་བཞག་གནང་ནས་ང་རང་ཚོ་འོ་ད་དེ་ཡོད་པའི་གི་སྒྲིག་འཛུགས་དེ། སྐྱབས་མགོན་རིན་པོ་ཆེ་ནས་གཙོས་པའི་བོད་གཞུང་སྒྲིག་འཛུགས། ས་གནས་ཀྱི་དེ་བོད་རིགས་ཚོགས་པ། བོད་དོན་རྒྱབ་སྐྱོར་ཚོགས་པ། རྒྱལ་སྤྱིའི་བོད་དོན་ལས་འགུལ་ཚོགས་པ། དེ་སློབ་ཕྲུག་རང་ཚོ་གང་གས་ཀྱི་འདི་ལ་ཡང་ཅིག་སྒྲིག་འཛུགས་ཅིག་བཟོས་བྱས། གང་ཡོང་བྱ་དགའ་ཅིག་འདི་ལ་ཡང་འཛུལ་ཞུགས་གནང་ཡོད། ད་ང་རང་ཚོའི་ངོས་ནས་ད་འདི་ཞུ་གཏུག་བྱས་ཏེ་ཞེ་དྲག་ཞེ་དྲག་ད་ཆབ་སྲིད་ཀྱི་གཙོ་བོ་ཅིག་བཤད་བྱས། ད་འདི་འཛམ་གླིང་ཁོ་རང་འགྲོ་སྟངས་ཁོ་རང་འདྲ་པོ་རེད་པ། ཧོ་ལན་སྤྱི་ཚོགས་ནང་ལོགས་ལ་དཔེར་ན་བོད་ཀྱི་གྲོས་ཚོགས་ལ་ཡ་ཉིན་རེ་ཉིན་རེ་ལ་ཡ། ཧོ་ལན་སྤྱི་ཚོགས་རང་གི་ད་མི་རིགས་དེ་གནས་སྟངས་མ་འདྲ་ཡོད། དེ་འདྲའི་གི་ཞུ་གཏུག་གི་ཆེད་དུ་མི་སྟོང་ཕྲག་མང་པོ་འགྲོ་གི་ཡོད། སྐད་བཤད་ག་གྲོས་ཚོགས་འཐུས་མི་རྣམས། ཨ་ནི་ང་ཚོ་མ་འདྲ་ན། ད་ག་འདྲ་བཤད་དགོས་རེད། སྔོན་མ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ནང་ལ་ང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་ཀ་བྱེད་དུས་ཐེངས་མ་མང་པོ་བཅར་མྱོང་། མང་པོ་འགྲོ་མྱོང་། འོ་ད་འཛམ་གླིང་ནང་ལོགས་ལ་ཡ་རྒྱ་མི་གི་ཨ་ནི་གཞུང་གི་འཐུས་མི་ཐད་ཀར་ལ་ཡ་ཨ་ནི་མིག་ལ་བལྟས་བྱས་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཡ་བོད་ནང་ལ་རྒྱ་མི་གི་བཙན་དབང་བཏང་སྟངས་འགྲོ་བ་མིའི་ཐོབ་ཐང་མེད་ན་གང་ག་བཤད་ཀྱི་སྡིངས་ཆ་འདི་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡིན་པ་འདི་གཞི་བཞག་རང་བྱས་བྱས། ཁོའི་སྐབས་དེར་ང་ཚོའི་བོད་པ་མང་པོ་གི་དུས་སུ་ལབ་མཁན་བྱུང་སོང་། ད་མཉམ་འབྲེལ་རྒྱལ་ཚོགས་ཤར་ཕྱོགས་སུ་ག་རེ་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་དེང་སང་སྔོན་མ་དང་མ་འདྲ་ཞེ་པོ་ཅིག་འགྱུར་བ་ཐེབས་རེད། དེ་ཡིན་ནའི་ད་ལྟ་ཡིན་ནའི་མུ་མཐུད་བྱས། བོད་ང་ཚོས་བཤད་དགོས་བདེ་འཇགས་ཟིན་བྱས་བཤད་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་འདུག་བསམ་བཏང་གི་ཡོད། དེ་ཡིན་དུས་ཕན་ཐོགས་ཡོད་མེད་ལ་མ་ལྟོས། ཕན་ཐོགས་ཡོད་མེད་ལ་མ་ལྟོས་པས། དཔེར་ན་ང་རང་ཚོ་ཡ་དེ་དུས་ཚོད་དེ་ཉག་ཕྲ་པོ་ཞེ་པོ་ཅིག་ང་རང་ཚོ་མང་པོ་ཅིག་རྒྱ་གར་ནས་སླེབས་ཏེ་རྒྱ་གར་དབྱིན་ཇི་གིས་ལོ་200་རིང་ལ་ཡ་བཙན་འཛུལ་བྱས་པ་རེད་པ། དབྱིན་ཇི་ཕ་གིའི་རྒྱ་གར་བཙན་འཛུལ་བྱེད་དུས་རྒྱ་གར་ལུང་པ་ཆེ་ཆུང་ག་ཚོད་སོ་སོའི་ལུང་པའི་ནང་ལ་བསྡད། དབྱིན་ཇི་ཉུང་ཉུང་རེད་པ། འཛིན་སྐྱོང་བྱེད་མཁན་ཙམ་མ་གཏོགས། དཔེར་ན་རྒྱ་མི་བོད་ལ་སླེབས་ན་ཞིག་ཡོད་མ་རེད། དེ་འདྲ་ཡིན་ནའི་ལོ་20 ལོ་200་ཙམ་འགོར་གྱི་ཡོད་རེད། ཞོར་ལ་1947་ལ་ཡ་རང་བཙན། ད་ག་ནས་དཀའ་ལས་ཞེ་པོ་ཅིག་བརྒྱབ་རོགས། ད་ང་རང་ཚོའི་འདི་མི་ལག་པ་གང་ལ་ཡོད་མ་རེད། ཕ་གིའི་དངོས་གནས་སྐྲག་མཁན་དང་བྱེད་མཁན་ཚོས་ད་རང་བཙན་ཚུར་ལ་ལེན་ཡིན་དེ་ང་རང་ཚོ་སྐྱབས་བཅོལ་ཡོང་མཁན་ཚོ། ད་སྐྱབས་བཅོལ་ཡོང་མཁན་ཚོ་ནང་ནས་ང་རང་ཚོ་འདི་ད་དངོས་གནས་ནུབ་ཕྱོགས་ལ་ཕེབས་དད་པ་བཏང་གི་མཐུན་རྐྱེན་དང་ཞེ་པོ་ཅིག་ཁྱད་པར་ཡོད་རེད། སྐུ་མཁྱེན། ང་རང་ཡོད་ནས་དངོས་གནས་ཐལ་མོ་སྦྱར་བྱས་ངས་གཞན་པ་ག་གེ་ཞུས་མེད། དེ་རིང་ནས་བྱས་ཀྱང་ང་རང་ཚོ་གང་ག་ལོག་གིས་འདི་ལ་བསམ་བློ་ཅིག་བཏང་བྱས། ཁོ་རང་གི་དངོས་གནས་ཞལ་འཆམ་འདི་ལ་ལྷག་གལ་བུ་ཅིག་མི་འདུག་འདི་དངོས་གནས་སོ་སོས་ཉིན་རེ་ཉིན་རེ་བསམ་བློ་བཏང་ན་དངོས་གནས་མ་ཎི་བགྲང་བ་ནང་བཞིན་མ་ཎི་བགྲངས་ནས་འདི་བསམ་ལ་བཞག་བྱས། བོད་པ་ང་ཚོའི་ཚོགས་པ་ཞིག་གིས་ད་ མཉམ་རུབ་བྱས་བྱས་རྟག་པར་ཅིག་བྱས་བསྡད་ཀྱི་ཡོད་རེད། འདི་ལ་ཡ་གཞན་པ་གས་ཀྱང་མ་བྱུང་ནས་འཛུལ་ཞུགས་གནང་རོགས་གནང་ཅིག་ཞུ་ཡས་ཡིན། ཨ་ནི་མཐའ་མ་འདི་ལ་ཡ་ཞུ་ཡས་ཅིག་ལ་དཔེར་ན་ང་རང་ཚོ་གི་ད་ནམ་རྒྱུན་ནས་གང་གས་གསུང་གི་རྡོག་རྩ་གཅིག་སྒྲིལ། རྡོག་རྩ་གཅིག་སྒྲིལ་ཟེར་དེ་ལ་ཡ་ཅིག་ཕ་གིའི་ག་ཚོད་རེད། ད་ཚིག་སྙན་པོ་ཙམ་མིན་པར་འདི་ག་རེ་གོ་དགོས་ཀྱི་ཡོད་རེད། འདི་ལ་ཡ་དགོངས་བཞེས་གནང་དགོས་དཔེ་མ་སྲིད་ཀྱི་གལ་ཆེན་པོ་འདུག་བསམ་གྱི་འདུག་པར་ང་རའི་འདུག་བསམ་ཚུལ་བཏང་པ་ཡིན་ན། དཔེར་ན་ཅིག་བོད་དོན་ཐོག་ལ་ཡ་ཕ་གིའི་ལས་འགུལ་རྩོམ་ཡ་དང་ང་ཚོ་ཧོ་ལི་ཞུ་དུས་ཆོས་དང་རིག་གཞུང་ཐོག་ལ་འཛིན་སྐྱོང་བྱེད་དེ་འདྲ་ཙམ་མིན་པས། དཔེར་ན་སྐྱབས་བཅོལ་གཞུང་ལ་ཡ། ད་ང་རང་ཚོ་དེབ་ལྗང་གུ་འདི་ཕུལ་མཁན་ག་ཚོད་ཡོད་རེད། ང་རང་ཚོ་ཧོ་ལན་ད་ང་དཔེ་ཅིག་ཞུས་ན་རེད་ད། གལ་སྲིད་འདི་ཕུལ་བ་ཡིན་ན། རྡོག་རྩ་གཅིག་སྒྲིལ་གྱི་བསམ་ཚུལ་དེ་ཡོད་པ་དེ་གསལ་པོ་ཞུ་ཐོན་གྱི་ཡོད་རེད་བ། སྤྱིར་རྡོག་རྩ་གཅིག་སྒྲིལ་ཟེར་བ་ང་ཚོ་བར་ཆད་རུ་རུ་རུ་བྱས་རྗེས་ཅིག་མེ་མདའ་རྒྱག་གི་འགྲོ་གནས་དེ་གས་མ་རེད་བ། དེ་འདྲ་ཡིན་དུས་དཔེར་ན་དེ་འདྲ་ཙམ་ཡིན་པ་ཡིན་ནའི་ཨ་ནི་རྡོག་རྩ་གཅིག་སྒྲིལ་གྱི་ངོ་བོ་གསལ་པོ་ཞུ་ཅིག་ཆགས་ཀྱི་ཡོད་པ་དེ་ང་རང་ཚོ་དངོས་གནས་དགོངས་བཞེས་གནང་དགོས་ཀྱི་འདུག་བསམ་གྱི་འདུག་དཔེ་མ་སྲིད་གལ་ཆེན་པོ། ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་དེ་ག་ཚོད་ཕེབས་ཡོད་རེད། ད་ང་རང་ཚོ་དངོས་གནས་ཅིག་ག་ཚོད་རེད། ངོ་མ་གསུང་ཆོས་གནང་དུས་ཨ་ནི་དགེ་བཤེས་ལགས་ཀྱིས་དཔེ་གཅིག་ལ་ཡ་ཨ་ནི་མི་ཞ་བོ་མི་རྐང་མགྱོགས་ཅིག་ཨ་ནི་ཁོ་རི་གཅིག་སྒང་ལ་འགྲོ་དུས་ཤོད་མི་ག་ལ་ཡ་རྟ་ཅིག་འགྲོ་གི་ཡོད་རེད། ཨ་ནི་ཁོ་ཞོགས་ལ་ཡ་གང་ལྟར་ཅིག་ཡར་ཅིག་མར་ཅིག་རྟ་དེ་སྒང་ལ་སླེབས་ཡོད་ས་རེད་བ། ཁོ་རང་གཞས་བཏང་བྱས། ད་ཞ་བོ་ཨ་ནི་རྟ་ལ་ཞོན་པའི་ཨ་ནི་དུས་ཚོད་དང་པོ་དེ་ཡིན། ད་གླུ་ད་ལེན་མ་ལེན་ན་ག་དུས་ལེན། ང་རང་ཚོ་ཀུན་སྤྱོད་ད་གནང་རྒྱུ་ཡོད་ན་ནི་གོ་སྐབས་ད་ག་རང་སླེབས་ཤག་སེམས་ཤུགས་མ་ཆག་པ་གནང་། སྐུ་མཁྱེན་དངོས་གནས། གཞན་མ་ང་རང་ཚོ་འདི་པ་ཅིག་གནང་སྦྱིན་ཚོ་ལ་ཟེར་ང་ཚོ་ག་རེ་བྱེད་དགོས་རེད། ག་འདྲས་བྱེད་དགོས་རེད་ཟེར་དེ་བ་བཀའ་འདྲི་གནང་ཡ་ཡོད་རེད། རྫུན་བཟོ་གནང་ཡ་ཡོད་རེད། མཐའ་མ་མཐའ་མ་དེ་ལ་ཡ། ང་རང་ཚོ་གང་ག་ལོག་གི་བོད་ཀྱི་གནས་སྟངས་ཐོག་ལ་ད་དེ་རིང་སང་ཉིན་དེ་འདི་དང་མོ་བལ་ཐོག་ལ་གང་ཅི་དེ་ཡོད་རེད། ཡིན་གཅིག་མིན་གཅིག་སློབ་སྦྱོང་གནང་རོགས་གནང་། སློབ་སྦྱོང་གནང་པ་ཡིན་ན་སོ་སོའི་ཁྱིམ་མཚེས་ལ་སྐད་ཆ་བཤད་ཡོད་རེད་བ། རི་ལི་ནང་ལ་ག་འདྲས་བྱས་མ་བཤད་ཡོད། སློབ་སྦྱོང་གནང་དེ་དཔེ་མ་སྲིད་གལ་ཆེན་པོ་འདུག་ཨ་ནི་སྤུ་གུ་ཆུང་ཆུང་ལ་ང་ཚོ་ཀ་ཁ་ལ་ལ་གཅིག་པོ་གིས་འགྲིག་གི་ཡོད་མ་རེད། ང་རང་ཚོ་ཆོས་དང་རིག་གཞུང་གི་བཀའ་དྲིན་དེ་འཛིན་སྐྱོང་གནང་གི་ཡོད་ན་ཕ་མ་ཚོ་གི་རྣམ་པ་སྟོན་ཡས་ཅིག་འདི་གལ་ཆེན་པོ་ཞུ་ཅིག་ད་ང་ཞུ་ཅིག་ཞུ་ཤོག་དེ་ཞུ་གི་དེ་གཞན་པ་གལ་ཤོས་མེད། ཨ་ནི་ང་རང་ཚོ་དངོས་གནས་དེ་འདྲ་ཞིག་གནང་དགོས་ཀྱི་རྒྱུ་མཚན་འདྲ་ཞིག་ང་རང་ཚོ་ཧ་ཐུ་ཧ་རུ་བ་རུ་བྱས་ཡོད་ན་ཁོ་རང་འདི་གནང་དགོས་ཡོད་མ་རེད་བ། ང་རང་ཚོ་ངོས་ནས་རེད་ད། ད་རྒྱ་མི་ག་རེ་བྱས་ནས་མ་བྱས་ནས། དཔེར་ན་ང་རང་ཆ་བཞག་འདི་དེ་ཞུ་ཡིན། ཕྱི་རྒྱལ་མི་ཚོ་ལ་ཡ་ཨ་ནི་ཕར་ཞུ་ཅི་བཤད་གཞུང་འདི་འདྲ་གཞུང་ལ་ཡ་བཀའ་བཀྱོན་བཏང་རྩེ་རྒྱབ་ཁྱེད་ཚོ་གལ་བྱེད་ཀྱི་མི་འདུག་ཡུ་ཨེན་ཡ་ཁྱེད་ཚོ་གལ་བྱེད་ཀྱི་མི་འདུག་འདི་བཤད་ལ་ད་ག་རོ་ག་རོ་ནི་ཚེ་འུ་ར་བརྗོད་མི་འདུག་སོ་སོ་བོད་པ་རང་གི་སོ་སོ་རང་གི་བྱེད་ཀྱི་མེད་ཀྱི་མེད་ཀྱི་ལ་བོད་པ་ཚོ་གི་ཨ་ནི་ཁོ་ཚོ་ལ་ག་འདྲ་བཤད་པ་རེད། ད་ང་རང་འདི་ནང་ང་སེམས་གཏིང་ནས་འདི་ཡིན་ཀུན་སྤྱོད་ཁྱེད་རང་ཚོ་ལ་སྐྱོན་བརྗོད་མེད་ན་རྩ་བ་ནས་མེད། ང་རང་ངོས་ནས་འདི་གནང་དུས་ཀུན་སྤྱོད་དཔེ་གོ་སྐབས་ཞེ་པོ་ཅིག་རེད་ཤག་འདུག་ཕྱི་རྒྱལ་ཚོས་སོ་སོའི་དཀའ་ལས་རྒྱག་གི་བཤད་ཁ་ཕྱིན་པས་ནི་ཁོང་ཚོ་ཉན་གྱི་འདུག་ད་ནི་གྲོས་ཆོད་ད་སྔོན་མ་བཞག་མ་མྱོང་གྲོས་ཆོད་གསུམ་འདི་དེ་གྲོས་ཚོགས་ནང་བཞག་ད་གང་ལྟར་འདི་ད་ཞིབ་ཕྲ་རེད་དེ་ཡིན་ནའི། སྐུ་མཁྱེན་གང་ག་ལ་ང་རང་ལག་པ་ཐལ་མོ་སྦྱར་ནས་ད་ང་རང་ཚོ་གང་ག་ལོ་ལ་སོ་སོའི་འགན་ཡིན་པ་དེ་སྐྱབས་མགོན་རིན་པོ་ཆེ་ནས་རྩིས་བྱས་ང་ཚོ་སྤུ་གུ་ཆུང་ཆུང་གང་ག་ལ་འགན་ཡིན་པ་དེ་འདི་ང་རང་ཚོ་ཐུགས་ལ་བཞག་ན་ཨ་ནི་ད་ལྟ་དེ་དམ་པ་བློ་དགའ་རང་བཙན་ནང་བཞིན་བོད་ལ་ཡ་ད་ད་ལྟ་བསྡོམས་བྱས་བོད་མི་དངོས་གནས་170་ཐམ་པ་ཨ་ནི་འདི་འདྲས་གནང་དགོས་པའི་རྒྱུ་མཚན་ཆགས་ཡོད་པ་ད་ང་རང་ཚོ་མཁྱེན་གྱི་ཡོད་པས། དཔེར་ན་དེ་གྲངས་ཀ་ཡོང་ནས་མཚན་འདི་གི་མིང་འདི་གི་ང་ཚོས་གསུང་གི་ཡོད་པས། ཏན་ཏན་ཁག་པོ་རེད་བསམ་གྱི་འདུག་སུ་ཡིན་མིན་ཐབས་མཁས་ཀྱི་དང་པོ་ཡིན་ཙང་བལྟས་ཏེ་ཡོད་རེད་བ། ད་170། དེ་འདྲ་ཡིན་དུས་སྐུ་མཁྱེན་ང་རང་ཚོ་དངོས་གནས་ནང་པའི་ཆོས་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་པ་ཚོ་སྐུ་མཁྱེན་མི་ལ་འགྲོ་ནས་ལྷ་ལ་འགྲོ་གི་མ་རེད་ཟེར། ཨ་ནི་དེ་འདྲ་ཡིན་དུས་ང་ཚོ་དངོས་གནས་སྐུ་མཁྱེན་གང་ག་ལུགས་ཀྱི་སེམས་ཤུགས་མ་ཆག་པ་བྱས་ནས་གང་ཅི་ཡོང་ན་ཡང་དེ་གལ་ཆེན་པོ་འདུག་འདི་ཞུ་བ་ཡིན། ཐུགས་རྗེ་གནང་། ང་མང་པོ་ཞུས་ཞུས་སོང་། སྣག་ཚ་དེབ་དེ་ཆུ་ནང་དེ་ནས་ཐོག་ཆ་ནང་ཞིག་ཞུ་ཡ་ཡིན། དེ་རེད་དེ་དགེ་འདུན་མི་འདི་གཉིས་དེ་བཞིན་དེ་མི་མང་ལྷན་རྒྱས་ཚང་མ་འཛོམས་གནང་བ་དེ་ཧ་ལས་གལ་ཆེན་པོ་དང་འདུག་སེ་ང་ཚོ་འཛོམས་ཐུབ་པ་དེ་ཡག་པོ་བྱུང་སོང་ཞེས་ཞུ་ཡ་ཡིན། དེ་འདྲའི་གནས་ཚུལ་ཛ་དྲག་པོ་ཅིག་ད་གོ་དུས་མི་སོ་སོའི་སེམས་ནང་ལ་མ་སྐྱིད་པ་ཅིག་དང་ད་གང་ལྟར་ཚང་མ་བསམ་བློ་ཅིག་སླེབས་ཀྱི་ཡོད་རེད། འདུག་སེ་ང་རང་ཚོ་འཛོམས་ནས་ང་རང་ཚོ་ཚང་མ་གཅིག་པ་ཆགས་བསྡད་ཡོད། ནང་བསམ་བློ་འདྲ་པོ་ཆགས་བསྡད་ཡོད་རེད། སྡུག་བསྔལ་དང་དཀའ་ངལ་གཅིག་པ་ཆགས་བསྡད་ཡོད། ཕར་ཚུར་བཤད་ཡ་གི་གོ་སྐབས་ཅིག་དང་དུས་ཚོད་ཅིག་ང་ཚོ་དེ་རིང་ཡོང་གི་ཡོད་རེད། གོ་སྐབས་སྤྲོད་མཁན་དེ་ཁོ་རང་ཆགས་བསྡད་ཡོད་རེད། དེ་འདྲའི་ཐོག་བློ་དགའ་རང་བཙན་ལགས་ཀྱིས་ཁ་སང་དེ་གའི་ཡུ་ཨེན་མདུན་ལ་ཕེབས་ནས་སོ་སོ་རང་ལུས་མེར་སྲེག་བཏང་བ་དེ་མི་གཅིག་གིས་ད་གང་བྱས། མི་གཅིག་གིས་ད་གང་བྱས། སོ་སོ་རང་ལུས་མེར་སྲེག་བཏང་ནས་སྐད་གྲགས་ཡོང་ཡ་ཆེད་དུ་གནང་ཡོད་མ་རེད། ང་རང་ཚོ་ཚང་མ་ལ་ལས་འགན་ཅིག་གནང་གི་ཡོད། ལས་འགན་དེ་ག་འདྲ་སེ་སྒྲུབ་དགོས་པ་ཟེར་ན། ང་རང་ཚོ་ཡང་སེ་ཡང་སེ་འཛོམས་ནས་ད་བོད་པའི་སྐོར་ག་རེ་བྱས་འདུག་ཁྱེད་རང་བསམ་ཚུལ་ག་རེ་ཡོད། ཁྱེད་རང་བསམ་ཚུལ་ག་རེ་ཡོད། ངས་བྱེད་ཐུབ་པ་དེ་འདི་རེད། ཁྱེད་རང་བྱེད་ཐུབ་པ་དེ་འདི་འདུག་ཟེར་ཕར་ཚུར་སྐད་ཆ་བཤད་ཡ་དེ་གལ་ཆེན་པོ་ཞིག་རེད། དེ་རིང་ཁ་སང་མི་མང་པོ་ཅིག་སོ་སོ་སོ་ནང་དུ་འཛུལ། མོ་བཱིལ་ཁོ་ར་ལ་ཡར་ཡར་ཅིག་བཏང་མར་མར་ཅིག་བཏང་། ཨ་ནི་འདི་འགྲིག་གི་ཡོད་པའི་བཟོ་ཞིག་པར་དེ་འདྲ་ཡར་བསྐུར་མར་བསྐུར། མཚམས་མཚམས་ངུ་ཚོ་ཡོད་པའི་པར་མཚམས་མཚམས་རྣམ་འགྱུར་མཁན་ཚོ་གོ་བསྡུར་མ་རེད་པ་དེ། གོ་བསྡུར་ཟེར་ན་ག་རེ་རེད་ཟེར་ན་མི་འཛོམས་ནས་ཁྱེད་རང་འདི་འདྲས་བྱས་པ་ན་ངས་འདིའི་གཞུག་གུ་དེ་ཡོང་བར་རྒྱབ་སྐྱོར་བྱེད་ཀྱི་ཡིན། ཁྱེད་རང་འདི་འདྲས་བྱས་ན་ང་ཡོང་ཡག་གི་དུས་ཚོད་མེད་ཅེས་ངས་དངུལ་ཅིག་བཏང་གི་ཡིན། ངས་འགྲོ་སོང་ཞིག་བཏང་གི་ཡིན། ཡང་ན་ངས་བྱས་ན་ངས་བྱས་ཡ་དེ་འདི་འདྲས་བསམ་གྱི་འདུག་ཁྱེད་རང་ག་རེ་བསམ་གྱི་འདུག་ད་འདིའི་གི་ད་གང་བྱས་བསམ་བློ་དེ་ང་ཚོ་བོད་པའི་ནང་བཏང་དགོས་ཀྱི་ཡོད་རེད། དེ་འདྲས་འདུག་ག་བློ་དགའ་རང་བཙན་ལགས་ཀྱིས་ད་རེས་ཕ་གིའི་ཡུ་ཨེན་མདུན་ལ་སོ་སོ་རང་ལུས་མེར་སྲེག་བཏང་སྟེ་ང་ཚོ་ལ་དྲི་བ་ཅིག་བཞག་ནས་ཕེབས་ཡོད་རེད། ང་ཚོ་ལ་ལས་འགན་ཅིག་བཞག་ནས་ཕེབས་ཡོད་རེད། འདི་རྣམ་པ་ཚོ་ཡང་ནས་ཡང་དུ་དགོངས་པ་བཞེས་ཏེ་གལ་ཆེན་པོ་རེད་བསམ་གྱི་འདུག་མ་གཏོགས། དེ་རིང་མི་གཅིག་བྱས་པ་དེ་ལ་བསྔགས་བརྗོད་བྱས་ཁོ་རང་ག་མེད་ཚེ་18་རེད་ཟེར་ན་སང་ཉིན་གནངས་ཉིན་བརྗེད་བཞག་ན་འགྲིག་ཡོད་མ་རེད། དེ་དཔེར་ན་རྣམ་པ་ཚོ་མཁྱེན་གྱི་རེད། ང་སུད་སི་ནས་རེད། ད་ལྟ་ང་འཚར་ལོངས་བྱེད་ས་ད་ཕ་གིའི་ད་ལྟ་སུད་སི་ནང་ལོགས་ལ་ཅིག་ཚོགས་པ་དང་བོད་པའི་ད་ཚང་མ་ཡོད་རེད། ད་འདིའི་ནང་ལོགས་དེ་ཧོ་ལན་གྱི་གནས་ཚུལ་ངས་ཞིབ་ཕྲ་ཧ་གོ་གི་མེད། ཕྱིར་སུད་སི་ནང་བལྟས་པ་ན་འགའ་ཤས་དངོས་གནས་གཞུང་འབྲེལ་དཀའ་ལས་རྒྱག་མཁན་འདུག་བོད་པའི་ནང་ཉེ་ཆར་བོད་ནས་ཕེབས་པ་དེ་འདྲ་འདུག་སྔ་མོ་ནས་བཞུགས་མཁན་དེ་འདྲ་འདུག་ཧུར་ཐག་ཧུར་ཐག་ཧ་ཐག་བྱས་ད་ཅིག་སྤྱི་པའི་སྒྲིག་འཛུགས་འདི་ལ་དཀའ་ལས་སྐྱོན་ཐུབ་ཀྱི་འདུག་སྤྱི་པའི་སྒྲིག་འཛུགས་ལ་ཚང་མ་ནོར་འཁྲུལ་མེད་པ་དེ་འདྲ་རེད་ཟེར་མ་རེད། ཁོ་ར་ནོར་འཁྲུལ་ཡོད། མི་ཡིན་ན་ནམ་ཞིག་ནོར་འཁྲུལ་ཡོང་བ་རེད། ཕྱིན་ཕར་ཚུར་དོགས་པ་མེད་པའི་ཐོག་ནས་སྐད་བཤད་དེ་གལ་ཆེན་པོ་ཞུ་ཞུ་མེད་པ་གསུངས་ཡོད། ད་མ་འོངས་པའི་མི་རྒྱབ་ལྗོངས་དེ་འདྲ་ཡོད་རེད་ཟེར་ཏན་ཏན་ཡོད་རེད། ད་དཔེ་བཞག་སུད་སི་ནང་ལོགས་ལ་གཞས་པ་ཅིག་ཡོད་རེད། བོད་ནང་ལ་དཀའ་ངལ་འདི་འདྲས་ཡོད་པའི་སྐབས་དེ་ཕ་གིའི་མིའི་མདུན་ལ་ཕྱིན་ནས་བོད་ནང་བོད་པའི་སྤུ་གུ་དེ་ཚོ་གནས་སྟངས་ཡག་ཐག་ཆོད་ཡོད་རེད། བོད་པའི་སྐྱབས་བཅོལ་གྱི་ཨ་ནི་གཞུང་དང་སྒྲིག་འཛུགས་ཁག་གིས་བཤད་པ་དེ་རྫུན་མ་རེད་ཟེར་བཤད་ཀྱི་ཡོད་རེད། ག་རེ་འདྲ་བཤད་ཀྱི་ཡོད་རེད་ཟེར་ན་སོ་སོའི་ཁེ་ཕན་ཆུང་ཆུང་ཅིག་སྒྲུབ་པའི་ཆེད་དུ་ད་གང་བྱས་སྐྱག་རྫུན་ལས་ཀ་དེ་བྱས་འདུག་བ། དེ་ནས་ཡང་གཅིག་ཡོད་རེད། སུད་སི་ནང་ལོགས་དཔལ་ལྡན་ལགས་ཟེར་མཁན་ཅིག་ང་ཡིན་ནའི་ཅིག་དཔལ་ལྡན་ཡིན་ཟེར་མཁན་ཅིག་ཁ་ལག་ཟེར་མཁན་ཅིག་མི་དེ་རྫུན་མ་རེད། དགའ་རོགས་ཅིག་བོད་ལ་ཕར་ཕྱིན་རྒྱ་མིས་བེད་སྤྱོད་བཏང་ནས་ཕ་གི་གློག་བརྙན་དེ་འདྲ་བཟོས་བཏང་འདུག་ཁོ་རང་གི་ཡིན་དངོས་གནས་ཤིག་ལོ་རྒྱུས་ཐོག་ནས་བྱས་པ་ནི་གལ་ཆེན་པོ་ཆགས་ཀྱི་ཡོད། རྒྱལ་བ་སྐུ་ཕྲེང་13་ནི་ནང་མིའི་ཁོངས་ནས་རེད། ད་བྱས་ནས་ནང་རྒྱལ་བ་སྐུ་ཕྲེང་13་ད་ཕར་བཞག་བོད་པ་ཐེབས་ཆག་ཅིག་གི་ལས་ཀ་ཐུབ་ཀྱི་མ་རེད། འདིར་ཁ་སང་གོ་ཡ་བྱས་ན། བོད་ལ་སྤུ་གུ་དེ་འདྲ་ཁྲིད་འགྲོ་གི་འདུག་ཟེར་གོ། དེ་ནས་སུད་སི་ནས་ཁྲིད་རེད། སྦེལ་ཇམ་ནས་ཁྲིད། ཧོ་ལན་ནས་ཁྲིད་ཅིང་ཁྲིད་རེད་ཟེར་གོ། དེ་ཚོ་ཧ་ལས་པའི་ད་གང་ཅི་མི་འདུག་ཟབ་ཆེན་པོ་ལས་ཀ་རེད། དེ་འདྲའི་དུས་ཚོད་ཅིག་ནང་ལོགས་ལ་བློ་དགའ་རང་བཙན་ལགས་ཀྱི་ལས་འགུལ་དེ་གནང་དུས་ང་ཚོའི་བསམ་སྟངས་ཅིག་ཆགས་ཀྱི་མ་རེད། རྣམ་པ་ཚོ་དགོངས་པ་བཞེས་དང་རེད་བ། ད་ལྟ་སྐར་མ་1་རིང་ལ་སེ་ཀན་10་རིང་ལ་ངས་བྱེད་ཐུབ་ཡ་དེ་ག་རེ་རེད་ཟེར་དྲི་བ་ཞིག་བཏང་གནང་དང་། ཁོ་རང་འདི་གམ་ཞིག་ད་སྲོག་དང་བློས་གཏོང་དུས་ངས་བྱེད་དགོས་དེ་ག་རེ་རེད་ཟེར་དྲི་བ་ཞིག་བཏང་གནང་དང་། དེ་འདྲ་དེ་ཚིམ་ཚིམ་ལ་སོགས་སོང་ཨ། བྱེད་ཐུབ་ཡག་འགའ་ཤས་ཤིག་འདུག་ཟེར། དེ་ག་སྣོན་པ་ག་རེ་བྱས་འདུག་རེད་བ། སོ་སོས་མ་ཤེས་པའི་ནི་མི་ལ་སྐད་ཆ་དྲིས་འདོད་འདུག་ནི། ངས་ཤེས་ཀྱི་མི་འདུག་ཟེར། ཁྱེད་རང་ག་རེ་བསམ་འདུག་ངས་ཅིག་བྱེད་འདོད་འདུག་ཟེར། ཁ་སང་དེ་འདིར་ཕེབས་འདུག་ག་དེ་རིག་འཛིན་ལགས་ཟེར་མཁན་ཅིག་འདུག་ལས་ཁུངས་ཕེབས་སོང་། ཁོ་རང་ང་ལ་ནི་རླུང་འཚུབ་འཚུབ་བྱས། པར་པ་ཅིག་དགོས་ཡོད། པར་ཅིག་དགོས་ཡོད། ཡིག་ཅིག་དགོས་ཡོད་ཟེར། གང་ཅི་འདི་བཟོས་སོང་། ཁོ་རང་འདི་བཟོས་ནས་དམ་སྐལ་རེ་ཐེབས། འགྲིག་འདུག་བ། ང་ལ་ལུང་བསྟན་པ་ང་ཁ་ཁ་ལས་ཡོད་ར། ཁོ་རང་སོ་སོའི་འགན་ཅིག་འཁྱེར་ནས་ཅིག་བྱེད་ཀྱི་ཡོད་ར། ཕར་ཚུར་སྐད་ཆ་བཤད་ནས་ང་ཚོ་བོད་པ་ཡིན་དུས་ང་ཚོ་དོགས་པ་དང་ཁ་ཁ་བྱེད་དགོས་ཡོད་མ་རེད་བསམ་གྱི་འདུག་དེ་ནས་ང་གཅིག་དགའ་པོ་ག་རེ་བྱུང་ཞུས་ན། ཁ་སང་འདི་འདྲ་ད་བློ་དགའ་རང་བཙན་ལགས་ཀྱིས་གསུངས་པ་དེ་ལ་དངོས་གནས་སོ་སོ་ལ་འགན་ཅིག་སླེབས་འདུག་བསམ་བསམ་བློ་ཅིག་སླེབས་སོང་། ཁོ་རང་ཡང་ནས་ཡང་བོད་རྒྱལ་ཁབ་ཟེར་ཏེ་ཚིག་དེ་བེད་སྤྱོད་བཏང་སོང་། དེང་སང་ཚིག་དེ་བེད་སྤྱོད་མེད་ཆགས་ཤག་ ཧ་ལམ་ང་ཚོ་ཨ་ཧྥི་རི་ཀ་ཡང་ན་སའུ་ཐ་ཨ་མེ་རི་ཀ་ཤིང་ནགས་ནང་བསྡད་མཁན་མི་རིགས་ཚོ་ཅིག་ཡིན་མི་ཤེས། ང་ཚོ་ཆོས་དང་རིག་གཞུང་ཟེར་ཡ་ཚོ་ཅིག་ང་ཚོ་ག་གེ་མ་ཤེས་མཁན་ཚོ་ཆགས་བསྡད་ཤག་འདི་མ་རེད་པ། ང་ཚོ་ལོ་2000་ལྷག་གི་ལོ་རྒྱུས་འགྲོ་ཡ་ཡོད་པའི་མི་རིགས་ཆགས་བསྡད་ཡོད་རེད། ང་ཚོ་སྐད་དེ་ཡི་གེ་དེ་གཞན་པ་སུ་ག་ལ་མེད་ཅིག་ལོ་སྟོང་ཕྲག་དང་ལོ་བརྒྱ་ཕྲག་མང་པོ་ཞིག་ཨེ་ནི་ད་ག་འདྲའི་ལུགས་སྲོལ་ཆགས་བསྡད་ཡོད་རེད། ང་ཚོ་ད་བར་ལ་དེ་འདྲའི་མི་རིགས་ཅིག་མ་རེད་ད། ང་ཚོ་དབུ་ཁྲིད་ལ་གཟིགས་པ་ཡིན་ན་ད་བར་དབུ་ཁྲིད་འདི་མ་རེད། ག་འདྲ་ཆགས་ཡོད་རེད་ཞུས་ན་མི་ཐོག་ནས་མི་ཐོག་དཀའ་ལས་བརྒྱབ་པའི་གྲུབ་འབྲས་དེ་རེད། ད་སྔ་མོའི་སྤྱི་ཚོགས་ཟེར་ཡག་པོ་མི་འདུག་ཟེར་དེ་འདྲ་ཡོད་རེད། ཡོ་རོབ་ཀྱི་སྔ་མོའི་སྤྱི་ཚོགས་དེ་ཚོ་དྲང་མ་དྲང་སྐད་ཆ་ཡོད་རེད། ཅེ་མི་ཚང་མས་སོ་སོའི་གི་ཨེ་ནི་ཅིག་བྱུང་རིམ་དེ་ཆ་ཚང་ལ་ད་ག་འདྲ་མགོ་ཚོས་པའི་ཐོག་ནས་སྐྱོན་ཡོད་པའི་སྐྱོན་སྐྱོན་མེད་པའི་སྐྱོན་ག་འདྲ་སྤོབས་པ་བྱེད་ཐུབ་པ། བོད་པའི་ནང་ལོགས་ཀྱི་ཏོག་ཙམ་ཉུང་དྲགས་ཤག་བསམ་པ་ལ་སྐྱོན་ཞིག་འདུག་འདི་ག་འདྲ་ཟེར་དགོས་ཟེར་ན་རྒྱ་མིས་ཕ་ནས་བོད་པའི་བྱེད་ཚད་ཚང་མ་ནོར་བསྡད་ཤག་འགྲིག་མི་འདུག་ཟེར་སྐད་ཆ་བཤད་ཀྱི་འདུག་བ། འདོད་ཁེ་སང་བོད་པའི་ལས་ཀ་འདི་ག་རེ་ཡིན་ན་རྫུན་མ་ཡིན་པ། སྔ་མོ་ཚང་མ་རྗེས་ལུས་ཐེབས་པ། ད་ནི་རྒྱ་མི་སླེབས་ནས་གཞི་ནས་ཡག་པོ་ཆགས་པ་རེད། བོད་པ་འགའ་ཤས་ཀྱིས་སྤྱི་ལབ་རྒྱབ་སོར་ཞིག་ཨོ་རྒྱ་མི་འདི་འདྲ་ཟེར་གི་སོ་སོའི་སྐད་ཆ་འདི་ནང་འདི་འདྲ་ཞིག་བསྡད་ཡོང་བ་རེད། ནོར་འཁྲུལ་ཡིན་པ་ནོར་འཁྲུལ་བཤད་པ་ཁྱེད་ཡོད་ཚད་ཐམས་ཅད་ནོར་བ་འདི་འདྲ་ཡོང་སྲིད་མ་རེད། འདི་འདྲས་བ་ཁོ་རང་རྒྱལ་ཁབ་ཀྱི་བཀའ་མོལ་གནང་དེ་གནད་འགག་ཞུ་ཤོར་སོང་འདུག་ང་ཚོ་མི་འགྲོ་བ་མིའི་ཐོབ་ཐང་ཅིག་དང་ཆོས་དད་རང་མོས་དང་གཏམ་བརྗོད་རང་དབང་གི་རྩོད་པ་དེ་མ་རེད་ད། དེ་ཁྱེད་རང་ཚོ་དགོངས་དགོས་ན་ཁྱེད་རང་ཚོ་ནོར་བ་དང་ཁོ་ནས་བོད་པའི་གནས་ཚུལ་མ་མཁྱེན་པ་རེད་ད། དཀོན་མཆོག་ང་ཚོ་རྒྱལ་ཁབ་དེ་སླར་གསོ་བྱེད་དགོས་གོ། ད་ག་འདྲ་བྱེད་དགོས་ཡོད་པའི་དེ་འདི་ག་ང་ཚོ་བསམ་བློ་བཏང་ཡ་ཅིག་ཆགས་བསྡད་ཡོད་མ་གཏོགས་ང་ཚོ་མི་གཅིག་གཉིས་ཀྱི་ཐོབ་ཐང་ལ་རྩོད་པ་རྒྱག་དགོས་མ་རེད་ད། དེ་འདྲ་ཡིན་དུས་ར་ད་སོ་སོ་ནང་མིར་བཞིན་ཡིན་ནའི་ད་སྤུ་གུ་ཆུང་ཆུང་དེ་རེད་འདུག་ཕ་མ་སུ་ཡིན་ན་ཨ་མ་པ་ཕ་ཚང་མ་ལ་འགན་འཇོག་སྤུ་གུ་དེ་རྗེས་མ་ངོས་ནས་དཔེ་མཚོན་གྱི་སྤུ་གུ་ཞིག་ཆགས་ཡ་གི་དཀའ་ལས་ཤིག་རྒྱག་དགོས་བསམ་གྱི་འདུག་གློག་ཀླད་ཀྱི་ལས་ཀ་དེ་ཚང་མ་ཟུར་ལ་བཞག་སྤུ་གུ་དེར་དེབ་ཀློག་ཡ། བོད་པའི་གནས་ཚུལ་འགྲེལ་བཤད་རྒྱག་སོ་སོའི་ཤེས་ཚད་འདི་མི་ཤེས་མཁན་ཅིག་ལ་སྐད་བཏང་། འདི་བྱེད་དགོས་གསུངས་འདུག་སྤྱི་ཚོགས་ཀྱི་རེད་མི་འདུག་སྤྱི་ཚོགས་དེ་དྲང་པོ་ཡོང་ཡ་ང་ཚོ་ཚང་མས་འབད་བརྩོན་བྱེད་དགོས་གསུངས་འདུག་སྤྱི་ཚོགས་དེ་དེང་དུས་དང་སྤྱི་ཚོགས་དང་འདྲ་འདྲ་འགྲོ་ཐུབ་པའི་ཆེད་ང་ཚོ་ཚང་མས་དཀའ་ལས་རྒྱག་དགོས། ཆབ་སྲིད་སྒང་བལྟས་པ་ཡིན་ན་ཏན་ཏན་རེད། བྱེད་ཡག་ཞུ་ལྷག་བསྡད་ཡོད་དེ་འདུག་བྱེད་ཡག་གི་ང་ཚོ་འདི་འདྲའི་འདི་འདྲ་དཔའ་ཞུམ་ཐམས་ཅད་དམག་རེ་རེ་ཤོར་ང་ཚོ་ད་ག་གེ་མེད་དེ་འདྲ་མ་རེད། འདི་དགོངས་པའི་ཁྱང་ཚོ་ནོར་བ་ང་ཚོ་དེ་འུ་ཐུག་པའི་གནས་ཚུལ་མ་རེད། རྒྱ་མི་ཁོ་རང་ཚོ་དཀའ་ངལ་མང་པོ་ཡོད་རེད། ང་ཚོ་དང་རྒྱ་མི་ང་ཚོ་དགྲ་ཆགས་ཡོད་རེད། ད་ལྟ་འདི་གསལ་པོ་ཞུ་ཡག་ཅིག་དགྲ་ལ་ང་ཚོ་ཁ་གཏད་བཅག་ཡ་དེ་ད་དུང་ལོ་10 20 30 40ག་ཐོག་ནས་འདི་བསམ་བློ་འཁྱེར་འགྲོ་ཐུབ་དགོས་རེད། འདི་པ་ག་འཆར་གཞི་བྱེད་དགོས་རེད། འཆར་གཞི་དགོས་དུས་བསམ་བློ་བཏང་དགོས་རེད། འཚོ་བ་གཅིག་པོ་ཐོག་ནས་འགྲོ་ཡ་ཡོད་མ་རེད། སློབ་སྦྱོང་བྱེད་དགོས་རེད། དེ་ཚོ་ཚང་མ་བྱེད་ཐུབ་ན་ང་ཚོ་ལ་དཀའ་ངལ་འཕྲད་ཀྱི་ཡོད་མ་རེད། རྒྱ་མི་ཁོ་རང་ཚོ་དཀའ་ངལ་མང་འཕྲད་བསྡད་ཡོད་རེད། ད་ལྟ་ཁྲ་ཆིལ་སི་སི་ཡོད་དུས་ཡོད་སྲིད། ཁྱོད་ང་ཚོ་ད་ལྟ་ནམ་ཡང་ང་ཚོ་ད་ལྟ་དཔའ་ཞུམ་ཡོད་མ་རེད། ང་ཚོ་གནས་ཚུལ་ཐག་ཆོད་ཡོད་མ་རེད། ད་ང་ཚོ་དབུ་ཁྲིད་དེ་འདྲས་ཅིག་ཡོད་རེད། ང་ཚོས་མུ་མཐུད་ནས་འགྲོ་ཐུབ་མི་ཐོག་གཅིག་གཉིས་གསུམ་དེ་འདྲ་ལྷག་ཡ་ལས་སླ་པོའི་ཐོག་ནས་དེ་ཁས་ལེན་ཞུ་ཐུབ། དེ་འདྲས་འདུག་ང་རང་ཚོ་ཚང་མ་དེ་རེད་དེ། བློ་དགའ་རང་བཙན་ལགས་ལ་ང་ཚོ་དྲན་གསོ་ཞུས་པའི་སྐབས་དེ། དངོས་གནས་ཁོ་རང་ལ་ང་ཚོ་བཀའ་དྲིན་བསམ་ཡག་ཁོ་རང་གསུངས་པ་ནང་བཞིན་ཅིག་སེམས་ལ་སྡུག་བསྔལ་གཅིག་པོ་མ་ཡིན་པར་བོད་པ་སྤྱི་པའི་སྒང་ལ་ང་ཚོས་ག་རེ་བྱས་འདུག་དེའི་གོ་སྐབས་དེ་ཟིན་ནས་ད་ད་རིང་ནས་བཟུང་ང་ཚོ་ཉམས་འགུལ་ཅིག་དགོས་ཀྱི་འདུག་གསུང་གི་ཡོད་རེད། དེ་ཧོ་ལན་ཙམ་མ་རེད། ཡོ་རོབ་ཁོ་རའི་ནང་དགོས་ཀྱི་འདུག་ཡང་ནས་ཡང་དུ་ང་ཚོ་འཛོམས་ནས་ཁྱང་ཁ་སང་ཁ་སང་ཁ་སང་། ད་དེ་ངས་དེ་འདྲ་དེ་བོད་རིགས་ཚོགས་པའི་གི་ད་ལྟ་ཚོགས་གཙོ་དེ་འདུག་དེ་ས་གོ་ཁུལ་གྱི་ཚོགས་གཙོ་དེ་དེ་ཕེབས་ཤག་དེ་བཞིན་དེ་ང་རང་སྤྱི་ཚོགས་ནང་ད་ལོ་མང་པོ་ཅིག་ཕྱག་ལས་གནང་མྱོང་མཁན་དེ་འདུག་རྣམ་པ་ཚོ་ལ་ང་རེ་རེ་ཐོག་ནས་དེ་འདི་འདྲས་ཅིག་གནང་ཐུབ་ན་གནད་འགག་འདུག་རྒྱབ་སྐྱོར་ཞུ་རྒྱུ་ཡིན་ཟེར་ཁས་ལེན་ཞུ་ཡ་ཡིན། རྣམ་པ་ཚོ་ཡིན་པ་ཡིན་ན་དེ་རིང་འདིར་ཕེབས་པའི་ཐོག་ནས་དངོས་གནས་ཁས་ལེན་དེ་ག་རེ་གནང་དགོས་ཟེར་ན། ང་བོད་པ་ཅིག་ཡིན་པའི་ཐོག་ནས་ཟེར་བ་ང་སྤོབས་པ་ཆེན་པོའི་ངང་ནས་རྒྱལ་ཁབ་དེ་ལ་ང་སྲུང་སྐྱོབ་བྱས་ཏེ་སླར་གསོ་བྱས་ཀྱི་ཁས་ལེན་དམ་བཅའ་གཙང་མ་ཡོད་ཟེར་འོ་འདི་སེམས་ལ་ཆགས་ནས་ཕར་ང་ཕེབས་རོགས་གནང་ཞུ། ཐུགས་རྗེ་ཆེ། ཨོ། ཨོ། ལགས་སོ། ཐུགས་རྗེ་གནང་། ཨ་ཅག་ཚེ་རིང་བྱམས་པ་ལགས་དང་ཨ་ནི་དབང་པོ་བཀྲས་པ་ལགས། ཨ་ནི་བཀའ་སློབ་ཧ་ལས་པ་གཟི་བརྗིད་པོ་ཡག་པོ་ཞིག་ལ་སོང་གནང་སོང་། རྣམ་པ་གཉིས་ཀ་ལ་ སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་བ་ཡིན། ད་གང་ལྟར་ད་ལྟ་བར་དུ་བོད་མི་རིགས་ཀྱི་འཐབ་རྩོད་ཆེད་དུ་སྐུ་ལས་བསྐྱོན་བསྡད་ཡིན་པ་སོང་ཙང་ཨ་ནི་དངོས་ཡོད་གནས་ཚུལ་ག་རེ་གོ་གི་ཡོད་མེད་དེ་གི་གནས་སྟངས་ཐོག་ནས་ཨ་ནི་ད་ལྟ་དེ་རིང་ང་ཚོ་དམིགས་བསལ་གྱི་མཆོད་འབུལ་ཉིན་མོ་རེད། ད་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་དེ་བོད་མི་རིགས་དང་བསྟན་སྲིད་ཆེད་དུ་ལུས་སྲོག་ལོངས་སྤྱོད་དང་བཅས་པ་ཡོངས་སུ་རྫོགས་པ་བློས་གཏོང་གི་ཉིན་མོ་མཆོད་འབུལ་གནང་བའི་ཉིན་མོ་ཆགས་ཡོད་རེད། ད་ངས་ད་ལྟ་ང་ཚོ་བོད་རིགས་ཚོགས་པ་སྐབས་ཐོག་རྒྱུན་ལས་ཀྱི་ད་ཚབ་བྱས་ནས་འདི་གི་སྐད་ཆ་ཁ་ཤས་ཅིག་ཞུ་དགོས་དྲན་སོང་། ཨ་ནི་ངས་སྐད་ཆ་ཞུ་ཡ་དེ་ཡ་དོན་ཚན་བཞི་འདྲ་པོ་ཅིག་ཡོད། དང་པོ་དེ་བློ་དགའ་རང་བཙན་གྱི་ལོ་རྒྱུས་ལ་ཡ་འགྱུར་བ། གཉིས་པ་དེ་དགྲ་བོ་རྒྱ་ནག་དམར་གཞུང་གི་ཨ་ནི་གདུག་རྩུབ་ཆེ་བའི་སྲིད་ཇུས། ཨ་ནི་གསུམ་པ་དེ་རང་དབང་གི་ཆེད་དུ་སྐུ་ལུས་མེ་རུ་བསྒྲོན་པ། ཨ་ནི་མང་གཙོ་རང་དབང་ལུང་པའི་ནང་ཡོད་པའི་བོད་རིགས་སྤུན་ཟླ་རྣམས་བོད་རང་དབང་རང་བཙན་སླར་གསོའི་ཆེད་དུ་རྡོག་རྩ་གཅིག་སྒྲིལ་གྱི་སྒང་ནང་ནས་ལས་འགུལ་སྤེལ་དགོས་པ་ཟེར་ཏེ་སྤྱི་བཏང་གི་མདོར་བསྡུས་བསྡུས་ཀྱིས་རྣམ་པ་ཚོ་ལ་ཅིག་ཞུ་དགོས་དྲན་སོང་། སྤྱི་བཏང་བྱས་ན་ད་གང་ལྟར་ང་ཚོ་ནང་ཆོས་ཤེས་མཁན་མང་པོ་ཞིག་རག་རེད་དེང་སང་། ཨ་ནི་ཉན་མཁན་ཉུང་ཉུང་རེད། ཡིན་པས་ཡིན་ན་ང་ཚོ་མི་རིགས་བོད་རྒྱལ་ཁབ་ཆེན་པོ་བོད་མི་རིགས་ལ་ཆ་མཚོན་པ་ཡིན་ན། ཨ་ནི་ཤེས་མཁན་དེ་ཚོ་གི་གནས་ལུགས་ཡོད་པའི་གི་སྐད་ཆ་བཤད་གི་ཡོད་ན་ངེས་པར་དུ་ཉན་གི་རེད་དྲན། ངེས་པར་དུ་སེམས་ལ་འཇགས་གི་རེད་དྲན། སྤྱི་བཏང་གི་ང་ཚོ་ག་རེ་ལབ་རེད་ན། བོད་ཀྱི་ལོ་རྒྱུས་ཐོག་ནས་བཙན་པོའི་གི་དུས་རབས་ཉི་མ་བསམ་བློ་གཏོང་པ་ཡིན་ན་ང་ཚོ་བཙན་པོ་གི་སྙིང་སྟོབས་ཡོད། རྒྱུན་འཁྱོངས་བྱེད་མཁན་གྱི་ང་ཚོ་མི་རིགས་ཆགས་ཡོད། ཆོས་རྒྱལ་སྲོང་བཙན་སྒམ་པོ་ཁྲི་སྲོང་ལྡེ་བཙན་དེ་ཚོ་སྐབས་སུ་ང་ཚོ་བཙན་པོ་སྐབས་སུ་དུས་རབས་དེར་ཡང་བོད་རྒྱལ་ཁབ་ཀྱི་ཡང་མངའ་ཐང་ག་ཚད་ག་རེ་ཡོད་ལ་སྟོབས་ཤུགས་ག་རེ་ཡོད་ལ། དེ་བསམ་བློ་ང་ཚོ་ཡིན་གཅིག་མིན་གཉིས་བསམ་བློ་གཏོང་དགོས་རེད་དྲན། ང་ཚོ་ཨ་ཆེ་འུ་ཐུག་ད་ལྟ་འཛམ་བུ་གླིང་ག་ས་ག་ལ་གྲམ་དུ་ཡོད་དེ་ཡིན་ནའི་ང་ཚོ་གདུང་རྒྱུད་དེ་སྤྱི་བཏང་ག་ལ་རེད། ཉམས་མི་ཐུབ་མཁན་གཞོམ་པ་མེད་པར་ག་ལ་རེད། རུས་པ་ཅིག་དང་གདུང་རྒྱུད་དེ་ཏན་ཏན་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་དེ་དེ་འདྲ་ཅིག་སེམས་པ་ནས་བཞག་གི་རེད་དྲན་གྱི་འདུག་ད་གང་ལྟར་བཀའ་མོལ་མང་པོ་གནང་ཡོད་ཀྱི་རྣམ་པ་ཚོ་གཅིག་བྱས་ན་ཉོབ་སྣང་སྐྱེ་སྲིད་པ་ཡིན་པ་ཡིན་ན་དེ་རིང་ཉིན་མོ་འདི་ལ་རྣམ་པ་ཚོ་གི་ཐུགས་ལྷོད་ལྷོད་བྱས་ནས་ཚིག་ཁ་ཤས་ཀྱི་གསན་རོགས་གནང་ཞུ་བ་ཡིན། ཐོག་མ་དེ་བློ་དགའ་རང་བཙན་ལགས་ཀྱི་ལོ་རྒྱུས་ཟེར་ཅིག་ཞུས་པ་ཡིན་ན་རྣམ་པ་ཚོ་ལ་ཡང་ད་ང་ཚོ་མི་གི་ལོ་རྒྱུས་ཞུ་སྟངས་འདྲ་མི་འདྲ་རེད། སྤྱིར་བཏང་འདི་ན་སྐྱེས་ཤག་ནི་འདི་འདི་རེད་ཤག་འདི་རེད་ཤག་ཟེར་ད་ཐུགས་སུ་ཞུ་གི་ཡོད་རེད། ཡིན་པ་ཡིན་ན་བློ་དགའ་རང་བཙན་ལགས་ཁོང་ལྟ་བུ་ལ་ཆ་མཚོན་པ་ཡིན་ན་སྤྱིར་བཏང་གི་སྐྱེས་ས་འཚར་ས་འཚར་ལོངས་བྱུང་ས་དེ་ཨ་ནི་བོད་ཐེའུ་དཀར་མཛེས་ཁུལ་ས་ཆ་དེ་ལ་རེད་ཤག་ཨ་ནི་དེ་ག་ནང་བཞིན་ཁོ་རང་རྒྱ་གར་ལ་ཕེབས། ཨ་ནི་རྒྱ་གར་ནས་ཨ་ནི་ཕ་གི་ལ་སློབ་སྦྱོང་བྱས་ནས་ཨ་ནི་དེ་ནས་ཨ་རི་ལ་འགྲོ་ནས་དེ་ནས་ཨ་རི་ལ་གནས་སྡོད་བྱས་བསྡད་མཁན་གྱི་ཨ་ནི་གངས་ཅན་པ་ཅིག་རེད་ཤག་དེ་ནས་ཡིན་པ་སོང་ཙང་དེ་ནས་དེ་སྐུ་ཚེའི་ལོ་རྒྱུས་འདྲ་བོ་ཅིག་རེད། ཡིན་པ་ཡིན་ན་ནི་ནང་ཁུལ། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ནམ་རྒྱུན་ཉིན་རེའི་འཚོ་བའི་ནང་ལ་ལས་ཀ་ག་རེ་བྱེད་ཀྱི་འདུག་དེ་དྲི་བ་དེ་རེད། ད་ནི་གློ་བུར་ཐོག་རྒྱག་གི་སྐུ་ལུས་མེ་རུ་བསྒྲོན་པ་དེ་མ་ཡིན་པ། ནང་ཁུལ་དུས་དང་རྣམ་པ་ཀུན་ཏུ་ག་རེ་བྱེད་ཀྱི་འདུག་ཟེར་ན། ཁོ་རང་སྤྱི་བཏང་གི་བོད་རང་དབང་རང་བཙན་སླར་གསོའི་ཆེད་དུ་འཐབ་རྩོད་ཀྱི་སྒང་ལ་ལས་རིམ་ནང་ལ་མཉམ་ཞུགས་བྱས་ལས་རིམ་སྣེ་ཁྲིད་བྱས་པའི་གནད་དོན་ལ་རྐྱེན་པས་ངའི་མི་ཚེ་ནང་ལ་ཡང་སྐྱེ་དམན་བཞག་ཡིན། སྐྱེ་དམན་བུ་ཕྲུག་བཞག་པ་ཡིན་ན་ངའི་སྒང་ལ་ལས་ཀ་དེ་ཏག་ཏག་འགྲོ་ཐུབ་མ་རེད། ཁྱིམ་ཚང་འགན་འཁུར་དགོས་པ་སོང་ཙང་ཨ་ནི་ཏག་ཏག་གི་ལས་ཀ་མ་ཐོན། ཁོ་རང་གི་སྐྱེ་དམན་བཞག་ཡིན། དེ་ནི་ཡིན་པ་སོང་མི་རིགས་ཀྱི་འཐབ་རྩོད་ཀྱི་ཆེད་དུ་ནི་དཀའ་ལས་རྒྱག་གི་ཟེར་ལ་དང་པོ་ངོས་ནས་ཆ་རྒྱུས་ཡོད་མཁན་གྱི་མི་ཅིག་རེད་ཤག་གཉིས་པ་ག་རེ་ཟེར་ན། ང་ལས་ཀ་བྱེད་ཀྱི་ཡིན། ལས་ཀ་བྱེད་པ་ཡིན་ན་ཡང་ང་ཕ་གི་ཁ་ལ་ལས་ཀ་སྤྲད་མཁན་དང་ལས་ཀ་ལེན་མཁན་གཉིས་བར་དུ་ལ་གན་རྒྱ་ཅིག་རྒྱག་དགོས་ར། ཁོན་ཊེག་ཨོ་དེ་མི་དགོས་ལབ་ཡོད། རྒྱུ་མཚན་ག་རེ་ཡིན་ཟེར་ན། བོད་རང་དབང་རང་བཙན་སླར་གསོ་གི་ཆེད་དུ་ལས་འགུལ་ག་རེ་ཅིག་སྤེལ་དགོས་ན་དེ་ནི་ཐོན་ཆོག་ཆོག་ག་དུས་ཡིན་ན་འགྲོ་ཆོག་ཆོག་ཅིག་ཡོད་ར། ང་དགོངས་པ་རག་མ་རག་གི་གནས་སྟངས་དེ་ཙམ་ཅིག་མ་ཡིན་པ་དེ་འདྲའི་གནས་སྟངས་ཐོག་ནས་ཁོ་རང་གི་ཉིན་རེའི་མི་ཚེ་ནང་གི་བསམ་བློ་གཏོང་སྟངས་དེ་དེ་རེད་ཤག་ད། ཨ་ནི་དེ་ནང་ནས་ཚུར་བསམ་བློ་གཏོང་ཡིན་ན་ཁོ་རང་གི་ལོ་རྒྱུས་ལ་ཡང་བསྐྱར་ཅིག་ཤོད་པ་ཡིན་ན་ག་རེ་རེད་ཤག་ཟེར་ན། བོད་པ་ཟེར་རྒྱུ། ཁྱོད་དབུས་གཙང་རེད། ང་ཁམས་པ་རེད། ཁྱོད་མདོ་སྨད་རེད་ལབ་ཡ་ཚོའི་སྐད་ཆ་ཅིག་དེ་རྩ་བ་ནས་མི་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གི་སྙིང་སྟོབས་ཆེན་པོས་གི་བོད་ཀ་ལ་གི་མདོ་དབུས་ཁམས་གསུམ་ཡོངས་སུ་རྫོགས་པ་དེ་ཆིག་སྒྲིལ་ལམ་ལ་ཁྲིད་ཡོད་རེད་ད། དེ་གི་དགོངས་པ་གཞི་བཞག་བྱས་ནས་ཁོ་རང་གི་ཡ་བོད་ཟེར་ཡ་གི་བོད་རིགས་ཡིན་པ་ཡིན་ན་སྤྱིར་བཏང་གི་སོ་སོ་གི་གཉེན་དུ་སོ་སོ་གི་སྤུན་ཀྱག་ལྟ་ཐུབ་མཁན་གི་མི་ཞིག་རེད་ཤག་ད་རྡོག་རྡོག་བཤད་ན། བོད་ཀྱི་འཐབ་རྩོད་ཀྱི་ཆེད་དུ་ཁོ་རང་གི་བསམ་བློ་གཏོང་སྟངས་ལ་ཆ་མཚོན་པ་ཡིན་ན། དེ་གསུང་གི་འདུག་རྣམ་པ་ཚོ་མཁྱེན་སོང་། ང་ཚོ་ལ་རང་དབང་མེད་པ་མ་རེད། རང་བཙན་མེད་པ་མ་རེད། རྒྱལ་ཁབ་མེད་པ་མ་རེད། ང་ཚོ་རྒྱལ་ཁབ་ཤོར་སོང་བ་རེད། རྒྱལ་ཁབ་དགྲ་བོའི་རྒྱ་ནག་དམར་གཞུང་གིས་འཕྲོག་སོང་བ་རེད། རང་བཙན་ཤོར་སོང་བ་རེད། དེ་དུས་ང་ཚོ་ཚུར་ལེན་གི་རེད། ང་ཚོ་ཐུན་མོང་གི་ཐོག་ནས་མཉམ་དུ་ཚུར་ལེན་གི་རེད་ཟེར། ཁོ་རང་གི་དུས་དང་རྣམ་པ་ཀུན་ཏུ་གསུངས་བསྡད་དེ་རེད་ད། དེ་འདྲ་ཡིན་པ་སོང་ཙང་། ཁོ་རང་གི་སྤྱིར་བཏང་གི་སྐུ་ལུས་མཆོད་མེ་ལ་སྒྲོན་ཡག་གི་སྙིང་སྟོབས་ཡོད་ར། ཉི་མ་གཅིག་གློ་བུར་ཐོལ་རྒྱག་གི་ཚོར་བ་ཅིག་ཚོར་བ་མཐོན་པོ་ཅིག་དང་དམིགས་བསལ་གྱི་མཚན་སྙན་གྲགས་ཀྱི་ཆེད་དུ་བྱས་བཞག་ཡོད། ང་ཚོ་རྩ་བ་ཉིད་མ་རེད། ཁོ་རང་གི་ཉིན་རེའི་མི་ཚེ་ནང་ལ་ལས་འགུལ་སྤེལ་སྟངས་དང་རྣམ་པ་དེ་ཚོ་ལ་ཅིག་གཟིགས་དང་། དེ་ཅིག་ཡིན་ཉིན་ཧ་གོ་འདུག་དེ་འདྲ་ཡིན་པ་ཚོ་དཔའ་བོ་ཁོ་རང་གི་མི་ཚེ་སྐུ་ཚེ་གི་ལོ་རྒྱུས་དང་ཉིན་རེ་གི་བྱེད་སྒོ་ནང་སོགས་ཡང་ང་ཚོ་བོད་རིགས་སྤུན་ཟླ་མི་རེ་ངོ་རེ་ཡིས་སློབ་སྦྱོང་བྱེད་དགོས་པ་གནས་སྟངས་ཆགས་ཤག་སྐད་ཆ་དྲང་པོ་ཞིག་ན་འཐབ་རྩོད་ཀྱི་འགན་འཁུར་མཁན་ཡིན་ན། འོ་དེ་ཅིག་དུས་དེ་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་ཅི་རེད་ཟེར་ག་ལབ་རེད། ལོ་རྒྱུས་མདོར་བསྡུས་ཀྱི་ཆགས་འདུག་གཉིས་པ་དེ། དགྲ་བོ་རྒྱ་ནག་དམར་གཞུང་གི་གདུག་རྩུབ་ཆེ་བའི་སྲིད་ཇུས་ལབ་ཀྱི་ཡོད། དགྲ་བོ་རྒྱ་ནག་དམར་གཞུང་གི་གདུག་རྩུབ་ཆེ་བའི་སྲིད་ཇུས་དེ་ད་རྣམ་པ་ཚོ་མཁྱེན་གྱི་རེད། ད་མང་ཆེ་ཤོས་ཀྱིས་ང་ཚོ་ལྟ་བུར་ཆ་མཚོན་ན་བོད་ནས་ཡར་བཙན་བྱོལ་དུ་ཕེབས་མཁན་ཤ་སྟག་ཆགས་ཡོད་རེད། ཨ་ནི་སྤྱིར་བཏང་གི་བོད་ནང་བསྡད་དེའི་སྐབས་སུ་ཡང་རྒྱ་ནག་དམར་གཞུང་གིས་ག་རེ་ག་རེ་བྱེད་ཀྱི་ཡོད་མེད་ང་ཚོ་ཞེ་དྲག་མགོ་ཚོས་ཀྱི་མ་རེད། ཡིན་ནའང་བཙན་བྱོལ་དུ་སླེབས་ཡོད་སྐབས་སུ་གནས་སྟངས་སྤྱི་ཡོངས་ཀྱི་མགོ་ཚོས་ཡོད་སྐབས་སུ་ང་ཚོ་ཧ་གོ་གི་འདུག་རྒྱ་ནག་དམར་གཞུང་གིས་1949་ནས་ད་ལྟའི་བར་དུ། བོད་ནང་ཡ་སྤྱིར་བཏང་གི་ང་ཚོ་གི་ཕ་ས་ཕ་ཡུལ་ཚང་མ་བཙན་འཕྲོག་བྱས་ནས། ཁོ་ཚོ་བཙན་འཛུལ་བྱས་ནས་བོད་ནང་ཡ་དགོན་སྡེ་སྟོང་ཕྲག་མང་པོ་ཁོ་ཚོ་གི་གཏོར་བཤིག་བཏང་ནས་ང་ཚོ་ག་ལ་མེད་བསམ་བློ་གཏོང་དང་། ཁོ་ཚོ་བཙན་འཛུལ་བྱས་ཏེ་གནས་སྐབས་སུ་ཁོ་ཚོ་གི་བྱེད་སྟངས་ག་རེ་བྱེད་དགོས་རེད། རྣམ་པ་ཚོ་ཕལ་ཆེར་མཁྱེན་དགོས་ཀྱི་ཇིའུ་མི་རིགས་ཟེར་ནས་ག་ལ་མི་རིགས་ཅིག་ཡོད་རེད་དེ། དེ་དམག་ཆེན་གཉིས་པ་སྐབས་སུ་ཡང་ཁོ་ཚོ་ཧོ་ལོ་ཀོ་སི་ཊི་ལབ་ནས་ག་ལ་ཁོ་ཚོ་སྡིག་གསོད་ཆེན་པོ་བྱས་ནས་དམར་གསོད་གཏོང་ཡག་གི་གནས་སྟངས་རེད། དེ་ཚོ་ཚང་མ་དེ་དེའི་སྐབས་སུ་ཁོ་ཚོ་ནུབ་ཕྱོགས་རྒྱལ་ཁབ་ཡིན་པ་ཚོས་ཁོ་ཚོ་བརྙན་ལེན་ནས་ག་ལ་ཀེ་མ་ར་བརྒྱུད་ནས་བརྙན་པར་ལེན་ཡོད། ང་ཚོ་མཐོང་གི་ཡོད་རེད། དེ་ཚོ་ལྟ་ཐུབ་ཀྱི་རེད། དེ་གི་གནས་སྟངས་གཅིག་པ་གཅིག་རྐྱང་ང་ཚོ་བོད་ནང་ལ་བྱུང་རྒྱུར་བྱུང་ཡོད་རེད། ད་རྣམ་པ་ཚོ་གཟིགས་དང་། རྒྱ་ནག་དམར་གཞུང་གིས་ང་ཚོ་གདུག་རྩུབ་བྱས་ཡ་དེ་དེང་སང་ག་ལ་རེད། གཅིག་གི་ཁྲ་ཁྲ་སིང་སིང་གནས་སྟངས་ཙམ་མ་རེད་པ། དང་པོ་བཙན་འཛུལ་བྱས་སྐབས་སུ་ཁོ་ཚོ་ག་རེ་བྱས་རྣམ་པ་ཚོ་མཁྱེན་གྱི་ཡོད་རེད། དེ་ལ་བསམ་བློ་དགོངས་པ་འཁྱེར་གྱི་རེད། ང་ཚོ་གི་ཕ་མེས་ཡང་མེས་དེ་ཚོ་ག་རེ་ཟེར་ན། སོ་སོ་གི་ཕ་མ་དེ་ཚོ་ཚང་མ་དེ་སྤྱིར་བཏང་གི་དགྲ་བོ་གི་མེ་མདའ་གི་མདུན་དེ་ག་རང་གི་མདུན་ལ་དམར་གསོད་བཏང་ནས། དེ་ས་འོག་ལ་སྦས་ནས་དེ་སྒང་ལ་ག་ལ་གི་སོ་སོ་ཕྲུ་གུ་དང་ཕྲུ་གུ་བུ་ཕྲུག་དེ་ཚོ་ལ་ཞག་གྲངས་རྒྱག་བཅུག་དགོས། རྒྱ་ནག་པ་ཡིས་དེ་འདྲ་པོ་དེ་འདྲ་པོ་འཇིག་རྟེན་ཁམས་ཡོད་རེད་པས། འགྲོ་བ་མི་གི་མི་ཆོས་ནང་ཡོད་རེད་པས། དེ་རྣམ་པ་ཚོ་བསམ་བློ་གཏོང་རེད། བསམ་བློ་གཏོང་དང་དེ་སོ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 ་དྲི་བ་གཏོང་རེད། ང་ཚོ་མི་རིགས་ས་ཡ་གཅིག་དང་གཉིས་ག་ལ་ག་རེ་ཚེག་གཉིས་གྲངས་ཟེར་གྱི་དགྲ་བོ་རྒྱ་ནག་དམར་གཞུང་གིས་བསད་ཚར་རེད། ད་ལྟ་བར་དུ། ད་དུང་བསད་དང་བསད་བཞིན་པ་གི་གནས་སྟངས་ཆགས་འདུག་ང་ཚོ་དྲི་བ་གཏོང་རེད། ང་ཚོ་སུ་རེད། ད་ལྟ་བློ་དགའ་རང་བཙན་ལགས་གསུངས་དང་ཅིག་ཁོང་ན་སྔོན་མ་གོང་ས་སྐྱབས་མགོན་ཆེན་པོ་གསུངས་དང་། ང་ཚོ་ཡི་ནུབ་ཕྱོགས་རྒྱལ་ཁབ་ཏུ་ཡོ་རོབ་ལུང་པ་དེ་ནས་རང་དབང་ལུང་པ་ནང་ལ་ཅིག་སླེབས་སྐབས་སུ་ཁང་པ་རྫིག་པོ་འདྲ་བོ་ཅིག་དང་མོ་ཊ་རྫིག་པོ་འདྲ་ཅིག་སླེབས་ནས། ཨ་ནི་འཚོ་བ་འགྲིག་སོང་། དེ་ཅིག་དེ་བོད་ཀྱི་འཐབ་རྩོད་དེ་དག་ཡལ་བར་དོར་ནས་ང་གཅིག་པོ་ཡིན་ས་དེ་འདྲའི་བསྡད་ཡ་རྩ་བ་ནས་ཡོད་མ་རེད་ཟེར། སྐུ་མདུན་སྐུ་དུས་ནམ་རྣམ་པ་ཀུན་ཏུ་གསུངས་ཡོད་རེད། དེ་ཁ་ཚོ་བློ་དགའ་རང་བཙན་གྱི་ལུང་འདྲེན་བྱས་འདུག་དེ་འདྲ་ཡིན་པ་སོང་ཙང་། ང་ཚོ་བོད་ཀྱི་རྩ་དོན་འཐབ་རྩོད་དཔེ་ཆ་ཡིན་ན་འདི་ས་གནས་ནེ་དར་ལན་ནང་ལས་འགུལ་སྤེལ་ན་འདྲ། ས་ཆ་གཞན་པ་ལ་ལས་འགུལ་སྤེལ་ན། བོད་པ་དེ་ཚོ་ག་ཚད་ག་ལ་ང་ཚོ་གི་ལས་འགུལ་ནང་ཆ་ཤས་ལེན་ཐུབ་དགོས། སོ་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 དྲི་བ་དང་ཆ་ཤས་ལེན་དགོས། རྒྱ་ནག་དམར་གཞུང་ལ་ཡང་མགོ་བོ་ག་ཚད་སྒུར་བ་ཡིན་ན་དེ་ཙམ་གྱིས་སྡུག་རུ་སྡུག་རུ་གཏོང་གི་མ་གཏོགས་ཡག་རུ་ཡག་རུ་རྩ་བ་ནས་གཏོང་གི་མ་རེད། རྣམ་པ་ཚོ་དེ་མཁྱེན་གྱི་རེད། བོད་ནང་སྤུན་ཀྱག་ཡོད་ཧ་གོ་གི་ཡོད། ང་ཚོ་ཡང་སྤུན་ཀྱག་ཡོད་རེད། སྤུན་ཀྱག་ཡོད་མཁན་མང་པོ་ཡོད་རེད། སྤུན་ཀྱག་ཐུག་དགོས་རེད། དཀའ་ངལ་ཡོད་རེད། འཐབ་རྩོད་ཀྱི་གནས་སྟངས་ཐོག་ནས་བློས་གཏོང་མེད་པ་ཡིན་ན་འཐབ་རྩོད་ཡོང་གི་མ་རེད། ཁྱོད་གྲོགས་པོ་ཅིག་གི་དཔེ་ཆ་ཡིན་ན་ཁྱོད་གྲོགས་པོ་ཅིག་ལ་རོགས་པ་བྱེད་དགོས་ཡོད་ན། ཁྱོད་ལས་ཀ་འགྲོ་དགོས་རེད། གྲོགས་པོ་དང་རོགས་པ་བྱེད་དགོས་རེད། ཁྱོད་གྲོགས་པོ་དང་རོགས་པ་བྱེད་དགོས་ན་ལས་ཀ་བློས་གཏོང་བྱེད་དགོས་རེད། མ་གཏོགས་གྲོགས་པོ་དེ་ལ་ག་ལ་རོགས་པ་བྱེད་ཐུབ་ཀྱི་མ་རེད། དེ་དང་གཅིག་པ་གཅིག་རྐྱང་རེད། ང་ཚོ་འཐབ་རྩོད་ཀྱི་གནས་སྟངས་ལ་འགྲོ་ཡི་སྐབས་སུ་ལ་ཡ་སོ་སོ་གི་ག་ལ་ག་རེ་བོད་ནང་ནས་གཉེན་འཕྲད་འགྲོ་ཡ་དང་གནས་སྟངས་ཙམ་ཅིག་གི་ག་ལ་ག་རེ་གནས་སྟངས་ཐོག་ནས་ཡལ་བར་དོར་ན། ང་ཚོ་ག་ལ་ག་རེ་ཕ་མེས་ཡང་མེས་ཀྱི་མི་དེ་ཚོ་གི་བཙན་པོའི་གི་གདུང་རྒྱུད་དེ་ཚོ་སྐབས་སུ་ལ་ཡ་བསམ་བློ་ཅིག་གཏོང་པ་ཡིན་ན་ང་ཚོ་གི་ལག་ཆོད་ནི་དག་གི་མ་རེད་བསམ་བློ་དེ་ནས་བསམ་བཏང་པ་ཡིན་ན། དེ་འདྲ་ཡིན་པ་སོང་ཙང་དགྲ་བོ་རྒྱ་ནག་དམར་གཞུང་གི་ད་ལྟ་བར་དུ་བོད་ལ་གདུག་རྩུབ་ཆེ་བའི་སྲིད་ཇུས་ཀྱི་སྒང་ནས་ད་ལྟ་རྒྱ་ནག་གི་ག་ལ་ག་རེ་ཁ་སང་ཉེ་ཆར་སྤྱི་ཟླ་7་པའི་ཚེས་པ་1་ལ་ཡ་མི་རིགས་ག་ལ་ག་གཅིག་གྱུར་ཡར་སྤེལ་གྱི་ག་ལ་ག་ཁྲིམས་འཆར་ཟེར་ནས་གཅིག་བཏོན་སོང་། དེ་རྒྱུ་མཚན་ག་རེ་རེད། བོད་ཀྱི་སྐད་དང་ཡི་གེ་ཆོས་དང་རིག་གཞུང་ཚང་མ་རྩ་མེད་བཟོས་ནས་བོད་མི་རིགས་འདི་རྒྱ་མི་རིགས་ཀྱི་ངོ་བོ་ལ་བསྒྱུར་ཡག་གི་ཆེད་དུ་བཟོ་ཡག་གི་ག་ལ་ག་ཁོ་ཚོ་གི་སྲིད་ཇུས་དེ་བཟོ་དགོས། རྣམ་པ་ཚོ་བསམ་རྣམ་པ་གཟིགས་དང་རྒྱ་ནག་ལ་ག་ལ་མི་རིགས་ཆེན་པོ་ལྔ་བརྩི་གི་རེད། དེ་ནི་ཡང་མན་ཇུ་མི་རིགས་ཟེར་གྱི་ཡོད་རེད། རྣམ་པ་ཚོ་མཁྱེན་གྱི་རེད། མན་ཇུ་མི་རིགས་ཟེར་ག་ག་རེ་རེད། སྔོན་མ་མན་ཇུ་མི་རིགས་ཟེར་གི་དེ་མི་རིགས་དེ་གི་རྒྱ་ནག་སྤྱི་ཡོངས་ག་ལ་ག་རེ་ཚང་མ་དེ་དབང་སྒྱུར་བྱེད་ཐུབ་པའི་ནུས་པ་ཡོད་རྒྱུ་གི་མི་རིགས་ཅིག་རེད། མན་ཇུ་གོང་མ་ཚོ་རྣམ་པ་ཚོ་མཁྱེན་གྱི་ཡོད། ང་ཚོ་བོད་པ་སྤྱི་ཚོགས་ཀྱི་རྗེ་བཙུན་འཇམ་དཔལ་དབྱངས་ཀྱི་རྣམ་སྤྲུལ་བརྩི་དགོས་ཡོད་རེད། སྤྱིར་བཏང་གི། བྱས་ཙང་དེ་འདྲ་ཡིན་པ་སོང་ཙང་ད་ལྟ་མན་ཇུ་མི་རིགས་ཟེར་དེ་ག་འདྲ་ཆགས་འདུག་མན་ཇུ་མི་རིགས་ཟེར་སྐད་དང་རིག་གཞུང་ཆོས་དང་རིག་གཞུང་ཚང་མ་དེ་ད་ལྟ་འགྲེམས་སྟོན་ཁང་དུ་སླེབས་འགྲོ་རེད། དེ་སྐད་ཆ་བཤད་ཤེས་མཁན་ཡོད་མ་རེད། དེ་ཚོ་ཚང་མ་དེ་མེད་ཚང་མ་ཡུལ་ཚར་རེད། ཁྱོད་ཚོ་ལྟ་དང་རྒྱ་ནག་གི་རྒྱ་མི་རིགས་ཆེན་པོ་གི་ངོ་བོ་ལ་བསྒྱུར་ཚར་རེད། ཆུ་ཕྲན་མ་མ་ཟིན་ན་ཆུ་ཕྲན་དེ་ཚོ་མར་ཆུ་ཡི་ག་རྒྱ་མཚོ་ཆེན་མོ་ནང་བཞུར་འགྲོ་གི་འདུག་དེ་ནང་བཞིན་ཡིན་ན་ཆུ་ག་གེ་གི་ཆུ་ཕྲན་ག་གེ་གི་ཆུ་རེད་ཟེར་སྐད་ཆ་བཤད་པ་ལ་བཤད་ཡ་མེད་པའི་བཟོ་ཚར་གི་འདུག་དེ་ཙང་ད་ལྟ་སྲིད་ཇུས་ཡོད་ར། ད་ནི་ང་ཚོ་བོད་ལ་ཡང་ལག་བསྟར་བྱེད་དགོས་རེད། འགོ་བཙུགས་ཚར་རེད། རྣམ་པ་ཚོ་དེ་ག་ལ་བསམ་བློ་གཏོང་དགོས་གལ་ཆེན་པོ་རེད། ད་ལྟ་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་དེ་ཁྲིམས་འཆར་དེ་ལག་བསྟར་བྱས་ཚར་ཡི་ཉི་མ་གཉིས་པ་དེ་ག་རང་དེ་ག་ལ་རེད། སྐུ་ལུས་མཆོད་མེ་ཕུལ་རེད། དེ་མཆོད་མེ་སྐུ་ལུས་མཆོད་མེ་ཕུལ་ས་དེ་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་དེ་ཁོ་ཚོ་ཚོ་ག་ལ་གྲོས་ཚོགས་ཀྱི་མདུན་ཐང་དེ་ག་རང་ལ་མེ་བཏང་གོ་རེད། ཁྱོད་བསམ་ཚོད་ད་ལྟ་བར་དུ་གསར་འགྱུར་ག་ཚད་འདི་སླེབས་ནས་གསར་འགྱུར་བརྒྱ་ཕྲག་མང་པོ་ནས་བཏོན་ཚར་རེད། འཛམ་བུ་གླིང་གི་གསར་འགྱུར་ཡོངས་སུ་གསར་འགྱུར་གྱི་ས་ཁོངས་ཡོངས་སུ་རྫོགས་པ་ཡོང་ཡོང་དུ་སྒུག་ཡོད་རེད། དངོས་གནས་ལ་ཡིན་ང་ཚོ་བོད་པ་གི་སྙིང་སྟོབས་རེད། ཆོལ་ཁ་གཅིག་གི་ཆེད་དུ་མ་རེད། ཆོས་ལུགས་གཅིག་གི་ཆེད་དུ་མ་རེད་དེ། བོད་མི་རིགས་ཆེད་དུ་རེད། བོད་རྒྱལ་ཁབ་ཆེད་དུ་རེད། ང་ཚོ་ཧ་གོ་དགོས་དེ་ཧ་ལས་པ་གལ་ཆེན་པོ་དྲན། དེ་ནི་ཡིན་མ་ཐུབ་ལ་དགྲ་བོ་རྒྱ་ནག་ལ་ཡ་དུས་དང་རྣམ་པ་ཀུན་ཏུ་ང་ཚོ་བོད་པ་སུ་དང་སུ་ཡིན་པའི་མགོ་བོ་དགོས་པ་ཡིན་ན། རྩ་བ་ཉིད་ཁོ་ཚོ་གི་ཡང་ཁོ་ཡང་རུ་གཏོང་གི་མ་རེད། ད་རྣམ་པ་ཚོ་དེ་མཁྱེན་དགོས་པ་བྱས། སྐད་ཆ་དྲང་པོ་བྱས། ང་ཚོ་ཕ་མེས་ཡང་མེས་ཡིན་པ་དེ་ཚོ་ག་ཚད་མྱངས་ཡོད་པ་དེ་སོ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 ་དྲི་བ་གཏོང་དགོས། དངོས་གནས་ལ་ཡིན་ན། དེ་ནི་ཡིན་པ་སོང་ཙང་དགྲ་བོ་རྒྱ་ནག་དམར་གཞུང་གི་ཡག་པོ་ཅིག་ཏན་ཏན་བྱེད་དགོས་ཡོད་མ་རེད། རྣམ་པ་ཚོ་གི་གལ་སྲིད་ས་གནས་ནེ་ཐར་ལན་ཆ་མཚོན་པ་ཡིན་ན་ང་ཚོ་བོད་རིགས་ཚོགས་པ་ཡིན་ན་འདྲ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཡིན་ན་འདྲ། བོད་དོན་རྒྱབ་སྐྱོར་ཚོགས་པ་ཡིན་ན། བོད་རང་བཙན་སློབ་ཕྲུག་ཚོ་སུ་དང་སུ་ཡིན་ན་ལས་འགུལ་སྤེལ་ཡོད་སྐབས་ངེས་པར་དུ་མཉམ་ཞུགས་གནང་དགོས་རེད་ཟེར་ཞུ་ཡ་ཡིན། དངོས་གནས་དྲང་གནས་མཉམ་ཞུགས་གནང་དགོས། དེ་འདྲའི་འདྲ་པོ་མཉམ་ཞུགས་གནང་ཐུབ་ཀྱི་མེད་ན་དངོས་གནས་ལ་ཡིན་ང་ཚོ་དཀོན་མཆོག་གསུམ་ལ་དགའ་དགོས། དཀོན་མཆོག་གསུམ་ལ་དགའ་མ་རེད། དེ་གཅིག་བྱས། ད་གསུམ་པ་དེ་རང་དབང་གི་ཆེད་དུ་སྐུ་ལུས་མེ་རུ་སྒྲོན་པ་ཟེར་ཡོད་དོ། རྣམ་པ་ཚོ་གཟིགས་དང་། ད་ལྟ་ཁ་སང་ཡུ་གུར་གྱི་རྩོམ་པ་པོ་ཅིག་འདུག་རྒྱ་ཡིག་གི་ནང་ནས་ག་ལ་བའི་ཡི་གེ་བྲིས་ཡོད་འདུག་ད་ལྟ་རྩོམ་ཅིག་བྲིས་ཡོད། རྣམ་པ་ཚོ་གསལ་བསྒྲགས་ཁང་དུ་བོད་ཡིག་ཏུ་འདུག་ཕུལ་གྱི་རེད། དེ་གཅིག་ཀློག་དང་། མི་མང་པོ་ཅིག་ཁ་ལ་མིག་ཆུ་ཤོར་གི་འདུག་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་སྐུ་ལུས་ཡུ་ག་ལ་བའི་མེ་འོབས་ཀྱི་མེ་གི་ཕུང་པོ་ལ་གྱུར་པའི་གནས་སྐབས་སུ་ང་ཚོ་ཚང་མ་གི་བརྙན་ཐུང་མཐོང་བ་རེད། མི་ཚང་མ་གི་ད་སེམས་པ་ནི་མ་བཟོད་པ་ཅིག་ནི་མིག་ཆུ་རང་དབང་མེད་པར་ཤོར་གི་རེད། མིག་ཆུ་ག་རེ་བྱས་ནས་ཤོར་གི་རེད། དེ་དྲི་བ་རེད། ཁྱོད་རང་གི་མིག་ཆུ་ལ་མིག་ཆུ་གི་རིན་ཐང་འདྲ་མི་འདྲ་མང་པོ་ལྟ་ཡོད་རེད། མིག་ཆུ་གི་མིག་ཆུ་རིན་ཐང་འདྲ་མི་འདྲ་ཡོད་རེད། དེ་ནི་ཁྱོད་རང་གི་མིག་ཆུ་ད་ལྟ་འདི་བརྙན་པར་དུ་མཐོང་ཡོད་པ་ཁྱོད་རང་གི་རྒྱུ་ཡིན་པའི་མིག་ཆུ་དེ། མིག་ཆུ་དེ་རིན་ཐང་ག་རེ་བརྩི་གི་ཡོད། ག་རེ་གི་རིན་ཐང་ཡོད། ང་ཚོ་བོད་མི་རིགས་བོད་རྒྱལ་ཁབ་ཆེན་པོ་བོད་ཀྱི་ད་ལྟ་བར་དུ་མྱོང་བཞིན་པའི་དཀའ་སྡུག་མྱོང་བཞིན་པའི་གི་གནས་སྟངས། ཐ་ན་ང་ཚོ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་དེ་ཚོ་སོ་སོ་རང་ཡུལ་ལ་བཞུགས་མ་ཐུབ་པ་ནས་ཁྱེད་ཅག་ལ་སྐྱབས་བཅོལ་དུ་སླེབས་དགོས་པའི་གནས་སྟངས་དེ་འདྲའི་གི་ཛ་དྲག་པོ་གནས་སྟངས་ཅིག་སླེབས་འདུག་ཁྱེད་འུ་ཐུག་ནས་ག་ལ་བློ་ཁོག་ཆེན་པོ་ཅིག་རྒྱལ་སྤྱིའི་སྡིངས་ཆ་གི་ཐོག་ནས་ང་ཚོ་བོད་ཀྱི་རྩ་དོན་འཐབ་རྩོད་དེ་བརླག་འགྲོ་དགོས་པ་རེད། སྐད་ཆ་བཤད་མཁན་ཡོད་མ་རེད། གསར་འགྱུར་བརྒྱུད་ལམ་ཁག་གིས་དོ་སྣང་བྱེད་ཀྱི་ཡོད་མ་རེད། ང་ཚོ་ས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 ོ་ཡིན་བསམ་ནས་བསམ་བློ་གཏོང་ན་ཕན་ཐོགས་ཤིག་ཐོན་ཡོད་མ་རེད། སྐད་ཆ་དྲང་པོ་ཡིན། དེ་འདྲའི་གནས་སྟངས་སུ་ནི་ཁོ་རང་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་དེ་ག་རང་རང་ལུས་མཆོད་མེ་ཕུལ་ཡོད། གསར་འགྱུར་ཁག་ག་ཚད་ནོར་ག་ཚད་ནོར་ཡོད། ཐ་ན་ནེ་ཐར་ལན་གྱི་ཁ་ལ་གསར་འགྱུར་ག་ཚད་ག་ཚད་ནོར་ཡོད། རྣམ་པ་ཚོ་གཟིགས་ཡོད། བྱས་ཙང་ང་ཚོ་མི་རིགས་ཀྱི་འཐབ་རྩོད་ལ་ཡང་ནུས་ཤུགས་གསར་པ་ཅིག་དེ་ཏན་ཏན་ག་ལ་ག་རྒྱས་ཐུབ་པ་བྱུང་བ་རེད། བྱས་ཙང་དེ་ནི་ཡིན་པ་སོང་ཙང་ང་ཚོ་ས་གནས་གཞུང་གི་བོད་རིགས་སྤུན་ཟླ་ཡིན་ན་འདྲ། འཛམ་བུ་གླིང་ག་ས་ག་ལ་བོད་རིགས་སྤུན་ཟླ་སུ་དང་སུ་ཡིན་ན་ངེས་པར་དུ་ག་ལ་ག་ལས་འགུལ་ཆེ་ཁག་ཆུང་ཁག་ག་རེ་སྤེལ་ཡོད་སྐབས་སུ་མཉམ་ཞུགས་བྱེད་དགོས་པ་ཧ་ལས་པ་གལ་ཆེན་པོ་རེད་ཟེར་ཞུ་ཡ་ཡིན། རང་དབང་གི་ཆེད་དུ་རང་དབང་ཟེར་ཡ་དེ་ག་རེ་གལ་ཆེན་པོ་རེད། རང་དབང་གི་ཆེད་དུ་སྐུ་ལུས་ཞུགས་འབུལ་བྱེད་དང་སྐུ་ལུས་མཆོད་མེ་ཕུལ། རང་དབང་ཟེར་ཡ་ཚིག་དེ་རྣམ་པ་སོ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 ་དྲི་བ་གཏོང་དགོས། ད་ནི་དབང་པོ་ལ་ཞུ་བ་ནི། ས་ཆ་སྐད་ཆ་བཅུ་ཞིག་གི་བསམ་བློ་རང་དབང་ཟེར་ག་རེ་རེད། རང་དབང་ཟེར་དེ་འདྲ་གལ་ཆེན་པོ་ག་རེ་ཡིན་ན་ལབ་རྒྱུ། དེ་འདྲ་ཡིན་པ་སོང་ཙང་རང་དབང་གི་ཆེད་དུ་ང་ཚོ་ད་ལྟ་བར་དུ་རང་དབང་གི་ག་ལ་གི་རེད། ཅིག་ཚང་མ་ང་ཚོ་གི་རང་དབང་ཡོངས་སུ་རྫོགས་པ་རྒྱ་ནག་དགྲ་བོ་རྒྱ་ནག་དམར་གཞུང་གི་ག་ལ་གི་འཕྲོག་ནས་ད་ལྟ་བར་དུ་ང་ཚོ་ཐབས་སྐྱོ་པོ་དེ་འདྲ་གི་གནས་སྟངས་ཅིག་ལ་བསྡད་དགོས་པ་དེ་འདྲ་བྱུང་ཡོད། དེ་བྱས་ཏེ་ང་ཚོ་གི་ཡུལ་གྱི་མི་ཆོས་ཚང་མ་དེ་རང་དབང་བོད་ཡིག་གི་མི་རིགས་ཅིག་གི་མི་ཆོས་རེད། དེ་འདྲ་ཡིན་པ་སོང་ཙང་དེ་མི་ཆོས་དེ་ལ་སོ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 ་ངོས་ནས་རིན་ཐང་སྤྲད་ནས་ངེས་པར་དུ་འཐབ་རྩོད་ཀྱི་བརྒྱུད་ལམ་དུ་ཞུགས་དགོས་རེད་ཟེར། དེ་སོ་སོ་གི་ག་ལ་ནས་བསམ་ཚུལ་བྱས་ནས་ཞུ་གི་ཡོད། དེ་ཧ་ལས་པ་གལ་ཆེན་པོ་རེད། ང་ཚོ་གི་རང་དབང་ཟེར་ཡ་རང་དབང་གི་ཆེད་དུ་སྐུ་ལུས་མཆོད་མེ་སྒྲོན་རྒྱུ། མཐའ་མ་དེ་མང་ཚོགས་རང་དབང་ལུང་པའི་ནང་ཡོད་པའི་བོད་རིགས་སྤུན་ཟླ་རྣམས་ལ་བོད་རང་དབང་སླར་གསོའི་ཆེད་དུ་རྡོག་རྩ་གཅིག་སྒྲིལ་གྱིས་ལངས་ནས་ལས་འགུལ་སྤེལ་དགོས་པ་ཟེར། སྤྱིར་བཏང་གི་རྣམ་པ་ཚོ་མཁྱེན་གྱི་རེད། ད་ཅིག་དེ་ད་ལྟ་གོང་ལ་གི་དེ་དང་འབྲེལ་ནས་ཞུ་བ་ཡིན་ན། རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས། ད་གང་ལྟར་ད་ལྟ་བར་དུ་ཨ་ནི་སྐུ་ལུས་མཆོད་མེ་ལ་ཕུལ་ནས་ཕུལ་མཁན་གྱི་ད་ལྟ་བར་དུ་མཐའ་མ་དེ་ཆགས་ཡོད། བོད་ནང་ལ་ཡ་སྐུ་ལུས་མཆོད་མེ་ལ་ཕུལ་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་མདོ་དབུས་ཁམས་གསུམ་ལ་ག་ཚད་བྱུང་བ་རེད། རྣམ་པ་ཚོ་བརྒྱ་ཕྲག་བརྒལ་རེད། དེ་དག་གི་དེ་ག་ནང་གི་བཙན་བྱོལ་ནང་ལ་ཡ་ག་ལ་ཡོད། ག་ལ་རྒན་གཞོན་བར་གསུམ་གྱི་ག་ལ་རེད། སྐུ་ལུས་མེ་རུ་སྒྲོན་ཏེ་ག་ཚོད་བྱུང་བ་རེད། བོད་རང་དབང་འཐབ་རྩོད་ཀྱི་ཆེད་དུ། རྣམ་པ་ཚོ་གཟིགས་དང་། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་དུ་ག་ཚོད་ག་ལ་བསམ་བློ་གཏོང་། དམིགས་བསལ་གྱི་རྒྱ་ནག་ག་ལ་རེད། སྐུ་ལུས་མཆོད་མེ་ལ་ཕུལ་བའི་གནས་སྐབས་སུ་ལ་ཡ་རྒྱ་ནག་གིས་ག་རེ་བྱེད་ཀྱི་འདུག་རྒྱ་ནག་གིས་དེ་ག་རང་ག་ལ་རེད། མེ་བསད་ནས་ལམ་སང་ག་ལ་རྒྱ་ནག་གི་བཙོན་ཁང་དུ་ཁྲིད་འགྲོ་རེད། བཙོན་ཁང་དུ་ཁྲིད་ཀྱང་མེ་བསད་ནས་གཟུགས་པོ་ཕྱེད་ཀ་ཚིག་ཚར་རེད། ཚིག་ཚར་རེད། ད་ག་རེ་བྱེད་དགོས་རེད། ད་མནར་གཅོད་གཏོང་དགོས་རེད། གདུག་རྩུབ་མནར་གཅོད་གཏོང་། མནར་གཅོད་གཏོང་བའི་གནས་སྐབས་སུ། ད་ཁོ་ཚོ་ལ་བཙན་དབང་བྱས་ནས་ག་རེ་བྱེད་ཆོག་གི་རེད། བོད་མི་རིགས་དང་རང་དབང་རང་བཙན་གྱི་ག་ལ་རྒྱལ་ཁབ་ཆེད་དུ་ཡིན་ཟེར་སྐད་ཆ་ཚིག་གཅིག་བཤད་ཆོག་གི་མ་རེད། ད་ང་ནང་མི་གི་དཀའ་ངལ་དང་གཅིག་སོ་སོ་སྒེར་གྱི་དཀའ་ངལ་གནས་སྟངས་ཅིག་ག་ང་རང་ལུས་མེར་སྲེག་གཏོང་བ་ཡིན་ཟེར་གི་དེ་འདྲའི་གི་གནས་སྟངས་ཁོ་ཚོ་བཙན་དབང་ཐོག་ནས་སྐད་ཆ་དེ་བཤད་ཆོག་གི་རེད། རྒྱལ་སྤྱི་ད་ལྟ་བར་དུ་བརྒྱ་ཕྲག་གི་རང་ལུས་མེར་སྲེག་གཏོང་མཁན་བརྒྱ་ཕྲག་མང་བརྒྱ་ཕྲག་གང་བརྒལ་ཚར་རེད། དེ་བྱས་ནས་ང་ཚོ་ག་རེ་གསར་འགྱུར་བརྒྱུད་ལམ་ཁག་ག་ཚད་ནས་ག་ཚད་ནས་བཀོད་འདུག་སྤྱིར་བཏང་གི་ག་ལ་མཉམ་འབྲེལ་ཕ་གི་རེད། རྒྱལ་སྤྱི་གི་གསར་འགྱུར་བརྒྱུད་ལམ་BBC News ནས་བཀོད་སོང་རེད། CNN News ནས་བཏོན་སོང་རེད། དེ་ཚོ་གསར་འགྱུར་གཞན་པ་དེ་ཚོ་ནས་སྟོན་གི་འདུག་པས། ང་ཚོ་ནེ་ཐར་ལེན་ས་གནས་ཀྱི་Volkskrant ལབ་ལབ་དེ་ཚོ་ནས་སྟོན་གི་འདུག་པས། NPO News ནས་སྟོན་གི་འདུག་པས། སྟོན་གི་མ་རེད། བྱས་ཙང་ད་ལྟ་ཁོ་རང་གི་ཡོད་ལ། དེ་འདྲའི་གི་རང་སྐུ་ལུས་མཆོད་མེ་ཕུལ་མཁན་མི་དེ་ཚོ་ཚང་མ་གི་གནས་སྟངས་དེ་ང་ཚོ་གཅིག་ཡོད་ར། ནུས་པ་འདྲ་པོ་འདུག་ཁོ་རང་ཚོ་གི་སྐུ་ཚབ་འདྲ་པོ་བྱས་ནས་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་དེ་ག་རང་སྐུ་ལུས་མཆོད་མེ་སྒྲོན། དེ་འདྲ་ཡིན་པ་སོང་ཙང་ང་ཚོ་བསམ་སྟངས་དང་ང་ཚོ་འདུག་ང་ཚོ་ནུབ་ཕྱོགས་རྒྱལ་ཁབ་འདི་གཅིག་དང་ཁོ་རང་འདྲ་པོ་ཡིན་ན་ལས་ཀ་ཡག་པོ་འདུག་དངུལ་སྟོང་ཕྲག་མང་པོ་བཟོ་ཐུབ་འདུག་ཟླ་བ་ལ། ལས་ཀ་དངོས་གནས་བྱས་པ་ཡིན། ཁོ་ཚོ་ཊ་རག་གཏོང་མཁན་རེད་འདུག་བྱས་ཙང་དེ་ཚོ་ཚང་མ་བློས་གཏོང་བྱས་ནས་ག་ལ་རེད། རང་ཨ་རི་ནས་རང་དབང་ཆེན་པོ་ག་ཚོད་ཡོད་རྣམ་པ་ཤེས་ཀྱི་རེད། དེ་ཚོ་ཚང་མ་བློས་གཏོང་བྱས་ནས་སྐུ་ལུས་སྒྲོན་དགོས་ཀྱི་ཡོད་རེད། དེ་བྱས་ནས་ང་ཚོ་གི་ངན་པ་དང་དེ་ཚོ་ལ་བསམ་བློ་གཏོང་བའི་སྐབས་སུ་རྗེས་མ་མ་འོངས་པ་ལ་རྩ་དོན་འཐབ་རྩོད་དུ་དགྲ་བོ་རྒྱ་ནག་དམར་གཞུང་མགོ་བོ་རྩ་བ་ནས་སྒུར་ཡ་ཡོད་མ་རེད་ཟེར། དེ་ང་ཚོ་ངན་པ་དང་སེམས་པ་ཉར་གི་རེད་དྲན་གི་འདུག་ངས་བསམ་བློ་གཏོང་གི་ཡིན་ན། དེ་འདྲ་ཡིན་པ་སོང་ཙང་ད་གང་ལྟར་ཀྱང་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་མང་ཚོགས་མ་བཟོས་ཡོད་ན་ནི་ང་ཚོ་བོད་པ་ལ་ཡ་ག་ས་ག་ལ་འཛམ་བུ་གླིང་ག་ས་ག་ལ་གྲམ་དུ་ཡོད་རེད། ཨ་ནི་གང་ལྟར་མང་ཚོགས་ཀྱི་ཚད་ལྡན་ཅིག་གི་ནང་འགྲོ་ཡ་གི་འབད་བརྩོན་བྱེད་དགོས། འབད་བརྩོན་བྱེད་ཀྱི་ཡོད་དེ་སྤྱིར་བཏང་གི་མང་ཚོགས་ལུང་པ་ནང་ལ་ཡ་སྨྲ་བརྗོད་རང་དབང་ཟེར་ཡ་དེ་དང་སྤྱིར་བཏང་དེ་ཚོ་ཚང་མ་ཡོངས་སུ་རྫོགས་ཡོད་རེད། ཡིན་ནའི་ང་ཚོ་སྤྱི་ཚོགས་ལ་ཆ་མཚོན་ཡིན་ན། ཁྱོད་རང་ལ་སྨྲ་བརྗོད་རང་དབང་ཡོད་རེད་དེ་ཡིན་ནའི་ང་ཚོ་བོད་པ་དང་རྡོག་རྩ་གཅིག་སྒྲིལ་གྱི་ནང་ནས་ཁྲིད་ཡ་གི་འགྲོ་སྟངས་འགྲོ་ཡ་གི་ཐབས་ལམ་ག་འདྲ་འདུག་ལྟ་ནས་སོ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 ་ག་ལ་ཚུར་སྐད་ཆ་བཤད་ལ་ཚོད་འཛིན་བྱས་ནས་འགྲོ་དགོས་འགྲོ་ཐུབ་དགོས་ཡ་དེ་ཧ་ལས་པ་གལ་ཆེན་པོ་རེད་དྲན་གྱི་འདུག་ང་ཚོ་རྒྱལ་ཁབ་དགྲ་བོ་གི་ལག་པ་ནས་ཤོར་མཁན་གྱི་མི་རིགས་ཀྱི་ཆགས་སོང་། དེ་འདྲ་ཡིན་པ་སོང་ཙང་ང་ཚོ་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་བཙན་བྱོལ་དུ་ཡོད་མཁན་དེ་ཚོ་རྡོག་རྩ་གཅིག་སྒྲིལ་ནང་ནས་འཐབ་རྩོད་ཀྱི་རྣམ་པ་ཐོག་ནས་ཅིག་འགྲོ་ཐུབ་པ་ཡིན་ན། རྒྱ་ནག་དམར་པོ་གི་དགྲ་བོ་རྒྱ་ནག་དམར་གཞུང་ལ་ཡ་དཀའ་ལས་ཤུགས་ཆེན་པོ་འགྲོ་གི་རེད་ལ། གཞིས་ལ་ཡོད་མཁན་བོད་རིགས་སྤུན་ཟླ་རྣམ་པ་ཚོ་ང་ཚོ་ལ་མིག་དཔེ་ལྟ་གི་ང་ཚོ་རེ་བ་བཅོལ་གི་རེད། ང་ཚོ་ལ་རེ་བ་ཆེན་པོ་བཅོལ་གི་རེད། དེང་སང་སྤྱི་ཚོགས་ཀྱི་དྲ་ལམ་ཤུགས་ཆེན་པོ་རེད་འདུག་དེ་ནས་ཡིན་པ་སོང་ཙང་དེ་ཁོ་ཚོ་གཅིག་ག་ལ་ཚང་མ་མཐོང་འདུག་དེ་ནས་ཡིན་པ་སོང་ཙང་ས་གནས་ནེ་ཐར་ལན་གྱི་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ཚང་མ་ལ་ད་ལྟ་བར་དུ་ཧ་ལས་པ་གི་རྡོག་རྩ་གཅིག་སྒྲིལ་ཡོད་རེད། དངོས་གནས་དྲང་གནས་ཡོད་རེད། ད་གང་ལྟར་ཡིན་པ་ཡིན་ན་ད་ལྟའི་རྒྱ་ནག་གི་གནོན་ཤུགས་བྱས་པའི་ང་ཚོ་ལས་འགུལ་སྤེལ་བའི་སྐབས་སུ་མཉམ་ཞུགས་བྱེད་ཐུབ་པ་དཀའ་ལས་ཁག་པོ་རེད། རྣམ་པ་ཚོ་དངོས་གནས་ལ་བློས་གཏོང་དེ་བྱས་ནས་མཉམ་ཞུགས་བྱེད་ཐུབ་དགོས་དེ་ཧ་ལས་པ་གལ་ཆེན་པོ་རེད། དངོས་གནས་དྲང་གནས་གལ་ཆེན་པོ་རེད། དེ་ནས་ཡིན་པ་སོང་ཙང་རྡོག་རྩ་གཅིག་སྒྲིལ་ད་ལྟ་བོད་རིགས་ས་གནས་ནེ་ཐར་ལན་ལ་ཡོད་མཁན་གྱི་བོད་རིགས་སྤུན་ཟླ་གི་རྡོག་རྩ་གཅིག་སྒྲིལ་ནང་བཞིན་བྱས་ནས། ད་དུང་མུ་མཐུད་ནས་དེ་ག་རང་འགྲོ་བ་ཡིན་ན་ངས་བསམ་བློ་གཏོང་ན་དེ་འགྲིག་གི་ཤག་དྲན་གི་རེད། ས་གནས་ནེ་ཐར་ལན་བོད་རིགས་སྤུན་ཟླ་གི་བསམ་བློ་གཏོང་སྟངས་གཅིག་ཡོད་རེད། ཨོ། བོད་རིགས་ཚོགས་པ་རྒྱུན་ལས་སྐབས་ཐོག་རྒྱུན་ལས་སུ་དང་སུ་ཡིན་ན་ཁོ་ཚང་ཡང་འགྲོ་བ་མི་རེད་ད་ནོར་འཁྲུལ་ཡོང་སྲིད་གི་རེད་ད། ང་ཚོ་ཡང་འགྲོ་བ་མི་ནོར་འཁྲུལ་ཡོང་སྲིད་གི་ནོར་འཁྲུལ་མེད་མཁན་མི་སུ་ཡོད་རེད། ཡ། དེ་འདྲ་ཡིན་པ་སོང་ཙང་སྤྱིར་བཏང་གི་སྤྱི་ཚོགས་ནང་ལ་ལས་ཀ་དེ་འདྲ་བྱེད་དགོས་སོ་དེ་ཚོ་ཚང་མ་ད་བོད་རིགས་སྤུན་ཟླ་ཚང་མ་གི་བསམ་ཤེས་བྱེད་ཐུབ་དགོས་རེད། བསམ་ཤེས་བྱེད་དགོས། ཨོ་དེ་གལ་ཡང་མ་རེད་ཅིག་འགྲིག་གི་རེད་ལབ་ཡོད་པ། ང་ཚོ་དངོས་གནས་དྲང་གནས་ཅིག་འཆམ་པོ་འདུག་བ་ཟེར། དེ་འདྲའི་གནས་སྟངས་ཐོག་ནས་ད་ལྟ་བར་དུ་ནེ་ཐར་ལན་གྱི་བོད་རིགས་ཚོགས་པ་སྐབས་ཐོག་རྒྱུན་ལས་རིམ་པ་ཐོག་ནས་དཀའ་ལས་བརྒྱབ་པའི་བཀའ་དྲིན་སྐུ་ལས་བསྐྱོན་པའི་བཀའ་དྲིན་དེ་ནི་ད་ལྟ་ཚགས་ཚུད་པོ་དང་རྡོག་རྩ་གཅིག་སྒྲིལ་རྣམ་པ་དང་ལྡན་འདུག་ཆོལ་ཁ་གི་དབྱེ་བ་ཡོད་མ་རེད། ཆོས་ལུགས་ཀྱི་དབྱེ་བ་ཡོད་མ་རེད། ལུང་ཚན་གྱི་དབྱེ་བ་ཡོད་མ་རེད། དེ་ནི་ཡིན་མ་སོང་དེ་སྤྱིར་བཏང་གི་ཆེད་ད་རྒྱལ་ཁབ་གཞན་པ་ནང་བཞུགས་མཁན་བོད་རིགས་སྤུན་ཟླ་དེ་འདྲ་ཡོད་རེད། དེ་ཚོ་གི་ག་ལ་ཡོད་དུ་ཡོད་ཀྱི་རེད། ང་ཚོ་ནེ་ཐར་ལན་འདི་ལ་སྐད་ཆ་དྲང་པོ་བཤད་ན་མིག་དཔེ་ལྟ་དགོས་དེ་གི་ཧ་ལས་པ་གལ་ཆེན་པོ་རེད་དྲན་གི་འདུག་ངས་ནེ་ཐར་ལན་འདི་གི་ཅིག་ག་ལ་ཞེ་པོ་ཅིག་ཡོད་ཚོད། དེ་འདྲ་ཅིག་ནི་ག་ལ་གི་བཅའ་ཚུལ་ནང་སྐད་ཆ་བཤད་གལ་ཆེན་མེད་དེ་དངོས་གནས་སུ་ཆགས་འདུག་དེ་འདྲ་ཡིན་པ་སོང་ཙང་གང་ལྟར་ཀྱང་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱི་མཆོད་འབུལ་སྨོན་ལམ་གྱི་ཉིན་མོ་དེར་ད་སྐད་ཆ་རིང་པོ་རུ་ཆགས་སོང་སྟེ། ཡིན་པ་ཡིན་ན་ཡང་ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་ཡ་དང་གཅིག་བྱས། ཨ་ནི་རྗེས་མ་བདུན་ཕྲག་རེས་གཟའ་མིག་དམར་ཉིན་མོ་དེར་ཡ་ཆུ་ཚོད་ཞོགས་པ་ཆུ་ཚོད་9་དང་སྐར་མ་45་ནས་ཉིན་གུང་ཆུ་ཚོད་12་པ་ཙམ་བར་དུ་ཡ་ཕ་གི་ལ་གདུང་སེམས་མཉམ་སྐྱེད་ཀྱི་ནེ་ཐར་ལན་གྱི་བོད་རིགས་མི་མང་ངོས་ནས་ཨ་ནི་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལ་གདུང་སེམས་མཉམ་སྐྱེད་ཀྱི་ཨ་ནི་མི་མང་ལས་འགུལ་ཆེན་མོ་ཟེར་ནས་ག་ལ་མིང་གི་བཏགས་ནས་ག་ལ་ཁྱབ་བསྒྲགས་བྱས་ཡོད། དེ་བྱེད་དུས་དེ་ནས་ཡིན་པ་སོང་ཙང་རྣམ་པ་ཚོ། དེ་ཉིན་མོ་དེ་ལ་བདུན་ཚིགས་21ཉིན་མོ་དེ་ལ་ངེས་པར་དུ་དཀོན་མཆོག་གསུམ་མི་500་600་མི་སྟོང་ཕྲག་གང་ཡོད་པ་ཚང་མ་དེ་ཕེབས་ཐུབ་དགོས་ཧ་ལས་པ་གལ་ཆེན་པོ་རེད། སོ་སོ་གི་ཕྱི་རྒྱལ་གྲོགས་པོ་གྲོགས་མོ་ཡོད་པའི་ཕ་གི་ཁྲིད་ཡོང་དགོས་གལ་ཆེན་པོ་རེད། ཨོ་དེ་འདྲ་ཅིག་བྱས་ཙང་ང་ཚོ་གི་འཐབ་རྩོད་ལ་ནུས་ཤུགས་གསར་པ་སྐྱེ་གི་རེད། ནུས་ཤུགས་གསར་པ་ཅིག་སླེབས་གི་རེད། ང་ཚོ་རྗེས་མ་མ་འོངས་པར་ཁ་ཕྱོགས་གསར་པ་ཅིག་འགྲོ་ཐུབ་རེད། ང་ཚོ་བོད་པ་ཡིན་པ་བསམ་བློ་དེ་གསར་དུ་རྙེད་གི་རེད། དེ་ནི་ཡིན་པ་སོང་ཙང་ཨ་ནི་རྣམ་པ་ཚོ་ཚང་མ་དེ་ཨ་ནི་རྗེས་མ་རེས་གཟའ་མིག་དམར་དེ་ཕེབས་ཡོད་རོགས་གནང་ཞུ་ཡ་ཡིན། མཐོ་རིས་ལྕགས་ཡོ་བཟུང་ཟེར་ལ། སྲིད་པའི་རྒྱུ་དངོས་རོ་ཀོ། དེ་ཡི་གྲོགས་པོ་ཡོད། དེ་དག་ལས་ཡང་གསོལ་བ་བཏབ་པས། བླ་མའི་སྐུ་གསུང་ཐུགས་ཀྱི་གནས་རྣམས་ལས། བདུད་རྩི་འོད་ཟེར་དཀར་དམར་མཐིང་ག་སོགས། གཞི་དང་བཅས་པའི་འབྱུང་བའི་བདག་ཉིད་ཅན། གནས་གསུམ་རིགས་དང་བཅས་པ་ཐིམ་པ་ལས། རྗེ་ཡི་བདག་ཉིད་རྣམ་སྣང་དབང་ཡིན་ནོ། སྐུ་ཡི་ཐུགས་ཡི་བླ་མ་མཉེས་པ་བཞིན། ཇི་བཞིན་ཐིམ་པའི་ཕྱིར།